This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་བདུན་པའི་ཚེས་25དང་། སྤྱི་ལོ་2023ལོའི་ཟླ་བ་དགུ་པའི་ཚེས་9། རེས་གཟའ་སྤེན་པའི་ཉིན་གྱི་གཏམ་གླེང་ལེ་ཚན་འདིའི་ནང་། འཕྲོད་བསྟེན་གྱི་ཤེས་བྱ་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། གཟུགས་གཞིའི་འཕྲོད་བསྟེན་ཐད་ལ། ནོར་འཁྲུལ་གྱི་ངོས་འཛིན་ཐོན་སླ་བ་ལྔ་ཡི་གནད་དོན་ཐོག་བཀའ་མོལ་ཞུས་ཤིང་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.orgདེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་གི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་འཕྲོད་བསྟེན་དང་འབྲེལ་ཡོད་ཀྱི་ད་གནས་ཚུལ་གལ་ཆེན་པོ་ཁག་ཅིག་ང་ཚོའི་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡིན། ས་འདི་ཡིན་དུས་ད་རིང་གི་བརྗོད་གཞི་འདི་ད་རྒྱུན་དུ་གཟུགས་གཞིའི་འཕྲོད་བསྟེན་གྱི་ཐད་ལ་ཡང་ནོར་འཁྲུལ་གྱི་ད་ངོས་འཛིན་ཐོན་སླ་བ་ལྔའི་ཐོག་ནས་ནི་ཞུ་གི་ཡིན་ལ། ད་འདི་ཡིན་པ་ཡིན་ན་རྒྱུན་དུ་ནས་ད་ཅིག་ཉི་མ་ཚ་པོའི་འོག་ལ་བསྡད་པ་ཡིན་པ་ཡིན་ན་པགས་པ་གནོད་ཀྱི་རེད་ཟེར་བྱས་གསུང་སྲོལ་ཅིག་ཡོང་གི་ཡོད་རེད་ལ། ཨ་ནི་ཞོགས་ཇ་དེ་ཡིན་པ་ཡིན་ན་ཉི་མ་གཅིག་གི་འགོ་བཙུགས་ཀྱི་ཡོད་དུས་ག་ནས་ཞོགས་ཇ་ཡག་པོ་ཟ་ཡ་དེ་གལ་ཆེན་པོ་རེད་ཟེར་བྱས། སྤུ་གུ་སློབ་གྲྭར་འགྲོ་མཁན་གྱི་ཁྲོད་ལ་ཡིན་ནའི་ལས་ཞོགས་ཇ་རྒྱགས་ཚད་སྟེར་བྱས་བྱས་བཏང་གནང་མཁན་ཅིག་ཡོང་གི་ཡོད་རེད་བ། ད་ད་ནང་བཞིན་ཡང་གཅིག་གི་གཟུགས་པོའི་ནང་ལོགས་ལ་ད་ཁྲག་ནང་ལོགས་ཀྱི་ཞག་རྩིའི་རིགས་དེ་གས་ཀྱིས་ང་ཚོ་གཟུགས་པོ་གནོད་ཀྱི་ཡོད་པ་དེ་གཅིག་གསུང་གི་ཡོད་རེད། ད་ཡིན་ནའི་ལས་དེའི་ཞག་རྩི་ཡག་ཉེས་ཀྱི་ད་ཁྱད་པར་གཅིག་གི་འགྲོ་གི་ཡོད་རེད་བ། ད་ག་ནང་བཞིན་གཅིག་གི་ང་རང་ཚོ་བོད་པའི་ནང་ལོགས་ཡིན་ནའི་ལས་ཞལ་ལག་གཅིག་གི་ཚྭ་ཁུ་བོ་དང་ཨ་ནི་བོད་ཇ་མཆོད་པ་ཡིན་ནའི་དེ་ཚྭ་སྐྱོན་གྱི་ཡོད་རེད་ལ། སྤྱིར་བཏང་གཅིག་གི་ཚྭ་དེ་བེད་སྤྱོད་མང་པོ་རེད། ཡིན་ནའི་ལས་ཡང་ཁྲག་ཤེད་མཐོ་པོ་ཡོད་མཁན་དང་མང་པོ་གཅིག་གིས་ཚྭ་དེ་ཟས་པ་ཡིན་ན་ཁྲག་ཤེད་ལ་དེ་གནོད་འཚེ་ཆེ་ཤོས་དེ་རེད་ཟེར་བྱས་གསུང་སྲོལ་ཅིག་ཡོང་གི་ཡོད་རེད། ད་འདི་གས་ཀྱི་ཐོག་ནས་ཡང་ང་རང་ཚོས་ངོས་འཛིན་ག་འདྲས་བྱེད་དགོས་ཀྱི་ཡོད་མེད། ད་ག་ནང་བཞིན་ཡང་སྤྲི་དཀར་གྱི་རིགས་དེ་ཚོས་མཁལ་མར་གནོད་ཀྱི་ཡོད་རེད་ཟེར་བྱས་རྒྱུན་དུ་ད་ཚང་མས་དོ་སྣང་བྱེད་ས་ཅིག་ཆགས་ཀྱི་ཡོད་དུས། ཡིན་ནའི་ལས་ད་དོན་དངོས་ཐོག་འདི་འདྲས་ཡིན་མིན་གྱི་ཐོག་ལ་ད་ང་ཚོས་ཡང་ལེ་ཚན་ནང་ལོགས་ལ་ནིའུ་ཡོག་ནང་གཞི་རྟེན་བཅའ་བའི་ཟས་བཅུད་རིག་པའི་ཆེད་ལས་པ་འཇམ་དབྱངས་ཚེ་བརྟན་ལགས་བསྐྱར་དུ་གདན་འདྲེན་ཞུས་ཡོད། འཇམ་དབྱངས་ལགས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་སོ། སྒྲོལ་དཀར་ལགས་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས། ཨ་ནི་འཇམ་དབྱངས་ལགས་ཐོག་མར་ཡང་འདི་གཅིག་གི་ངོ་སྤྲོད་གནང་ན། གོང་ལ་ངོ་སྤྲོད་ཞུས་པའི་གནད་དོན་འདི་གས་ཀྱི་ཐོག་ནས་དོ་སྣང་བྱེད་དགོས་ཡག་གི་རྒྱུ་མཚན་འདི་གཅིག་གི་ངོ་སྤྲོད་གནང་ན་ཞུ་གི་ཡིན། ད་ཐད་ཀར་ཉིན་མོ་རེ་རེ་གི་འཚོ་བའི་ནང་ལོགས་དང་འབྲེལ་བ་ཆགས་ཀྱི་ཡོད་པའི་དབང་གིས་ཨ་ནི་གོང་གི་ད་གནད་དོན་ལྔ་འདི་གས་ལ་ཚང་མས་དོ་སྣང་ཅིག་བྱས་པ་འདི་འདྲས་ཅིག་ཆགས་ཀྱི་ཡོད་རེད། ད་ག་རང་སྒྲོལ་དཀར་ལགས་ད་ལྟ་གསུངས་ཡ་ནང་བཞིན། སྤྱིར་བཏང་གི་ད་ལྟ་ངས་ཞུ་དགོས་ཡ་དགོས་པ་རྒྱུ་མཚན་རེད་དེ། ད་ལྟ་ངས་ཞུ་དགོས་ཡ་འདི་གས་འདི་མང་པོ་ཅིག་གིས་སྣང་མེད་ཤོར་བའི་རྐྱེན་གྱིས་ང་རང་ཚོའི་འཕྲོད་བསྟེན་ལ་ཡ་དོ་ཕོག་འགྲོ་གི་ཡོད་རེད་ལ། ད་ག་ནང་བཞིན་གྱི་ད་སྣང་མེད་ཤོར་ཡ་འདི་གས་དེ་ཁོ་རང་ཁོ་རང་ཡང་དགོས་པ་རྒྱུ་མཚན་མང་པོ་ཅིག་ཡོད་རེད། ད་འདི་གས་ཅིག་མདོར་བསྡུས་རེ་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན་ད་ང་ཚོ་ཉི་མའི་མདངས་འདི་ཨ་ནི་ང་ཚོ་ནི་ཞེ་དྲག་འདི་བྱས་པ་ན་པགས་པ་དང་འབྲེལ་བ་ཡོད་པའི་སྐྲན་གྱི་ན་ཚ་འདི་བྱེད་ཀྱི་རེད་ཟེར་ཡ་དང་། ད་ག་ནང་བཞིན་གྱི་ཞོགས་ཇ་འདི་ནི་དཔེ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དང་། འདི་ཡིན་གཅིག་མིན་གཅིག་ཟ་དགོས་ཀྱི་ཡོད་རེད་ཟེར་ཏེ། ད་ག་ནང་བཞིན་གྱི་ཁྲག་ནང་གི་ཞག་རྩི་ཀོ་ལེ་སི་ཊོལ་ཟེར་མཁན་དང་། ཨ་ནི་ཞག་རྩི་རང་ཚིལ་ལུ་བཟོ་ནས་བྱུང་བའི་ཚིལ་ལུའི་རིགས་དེ་ཨ་ནི་ཞེ་དྲག་ཟས་པ་ན་ང་ཚོ་སྙིང་གི་ན་ཚ་དེ་འདྲས་ལ་གནོད་ཀྱི་ཡོད་རེད་ཟེར་ཡ། ད་ག་ནང་བཞིན་གྱི་ཨ་ནི་ཚྭ་ཟས་པ་ན་ཁྲག་ཤེད་གནོད་ཀྱི་ཡོད་རེད་ཟེར་ཡ། ད་ག་ནང་བཞིན་གྱི་སྤྲི་དཀར་རིགས་དེ་ཟས་པ་ན་མཁལ་མ་གནོད་ཀྱི་ཟེར། དེ་གས་དེ་མང་པོ་ཅིག་ག་རེ་ཞུས་པ་འདི་རྒྱབ་ལྗོངས་གནས་ཚུལ་རེད། འདི་གས་དེ་གཅིག་དེ་འདི་ཞུས་ན་ཡག་པོ་མེད་སོང་། ག་རེ་ཟེར་ན་འདི་གས་དེ་ང་རང་ཚོའི་དེང་དུས་ཀྱི་ད་ང་རང་ཚོའི་གཅིག་གི་འཕྲོད་བསྟེན་ལ་ཡ་བཅོལ་ས་དེང་དུས་ཀྱི་ཨེམ་ཆི་ཡོད་རེད་པ། ཨེམ་ཆི་དེ་ཚོ་ལ་ཡ་ཁག་ཅིག་ཨེམ་ཆི་དེ་གས་ལ་ཁག་ཅིག་ལ་ཡ་ཁོང་ཚོ་ལོ་7 དང་8བར་གྱི་སྨན་གྱི་ད་སྦྱོང་སྟངས་དེ་བྱེད་ཀྱི་ཡོད་རེད། དེ་ལས་ཟས་དང་ཟས་ལ་འབྲེལ་བ་ཡོད་པའི་བཅུད་ཀྱི་དེ་འདྲའི་སྐོར་ལ་ཡ་ ཕལ་ཆེར་ཁོ་ཚོ་ལོ་5་དང་7་བར་ལ་ཆུ་ཚོད་3་ཙམ་ཞིག་མི་ཤེས་བསླབ་ཀྱི་ཡོད་མ་རེད། མདོར་བསྡུས་མདོར་བསྡུས་དུས། དེ་ཡིན་དུས་ཀ་ནས་ཁོ་རང་ཚོ་དེ་ག་དེ་ཁག་ཅིག་ཧ་མ་གོ་བ་དང་དོ་སྣང་མེད་པ་དང་ད་ཁོ་རང་ཚོ་ཅིག་གི་བསམ་བློ་བཏང་ཡ་དེ་གང་ག་ཅིག་སྨན་ཁོ་རང་རང་ལ་ཡ་ཅིག་སྨན་ན་ཚ་ན་གི་ཡོད་ན་སྨན་ག་རེ་ན་ཟུག་བྱ་ཡ་སྨན་ག་རེ་འདུག་དེ་མིན་གི་ད་ཨ་ན་གཏུབ་ཡ་ཨ་ནི་འདི་བྱེད་ཡ་ཅིག་མི་ཤེས། དངོས་གནས་ཀྱི་ཟས་དེ་ན་ཚ་དེ་ག་ཡོང་སའི་རྒྱུ་དེ་རྐྱེན་དེ་ག་ང་རང་ཚོ་ཟས་ལ་ཁོ་རང་ཚོ་རང་དོ་སྣང་མེད་དུས་ཀ་ནས་ཨ་ནི་ནད་པ་ལས་ད་ག་ཚོད་ཀྱི་འདི་སྨན་སྒྲིག་ཅིག་འདི་ཐོག་ལ་བསླབ་བྱ་དང་དེ་འདྲ་ཅིག་གལ་ཆེན་པོ་འདུག་གོ་དུས་ཀ་ནས་ཨ་ནི་དེ་ག་གནས་ཚུལ་འདི་ག་དེ་ཅིག་ག་སོགས་རེད་ད། དོ་སྣང་མེད་པ་ཟེར་ནས་མི་འདུག་སྦྱང་ཤེས་མེད་པ་དང་འདི་ཐོག་ལ་དོ་སྣང་མེད་པའི་རྐྱེན་གྱིས་འདི་ག་དེ་སྣང་མེད་ཤོར་འགྲོ་གི་རེད་བ། ད་སྣང་མེད་ཤོར་དགོས་དེ་རྒྱུ་མཚན་རེད་དེ། གཅིག་ཞུས་པ་ཡིན་ན་དེ་གའི་ཁོ་རང་རྒྱབ་ལྗོངས་གནས་ཚུལ་མང་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་ཀོ་ལོ་སི་ཊོལ་སྐོར་ལ་ཡ། སྔོན་མ་ད་ལྟ་ཀོ་ལོ་སི་ཊོལ་གྱི་ཞག་རྩི་འདི་ ཁྲག་ནང་ལོགས་ཀྱི་ཞག་རྩི་འདི་རེད་བ། ད་དེ་ཡང་ཡག་ཉེས་གཉིས་ལ་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད་བ། རེད། ཡག་ཉེས་གཉིས་ལ་དབྱེ་བ་ཕྱེ་དགོས་ཀྱི་རེད་ལ། དཔེར་ན་LDL་དང་HDL་ཟེར་གྱི་ཡོད་རེད་ལ། ད་ཡི་གེ་འདི་རྒྱབ་ལྗོངས་ཞུས་པ་ཡིན་ན་ཁོ་རང་དང་པོ་ཞག་རྩི་ཀོ་ལོ་སི་ཊོལ་མཐོ་པོ་ཆགས་པ་ཡིན་ན་ཨ་ནི་ཁྲག་གི་ན་ཚ་དང་འབྲེལ་བ་ཡོད། ཁྲག་གི་ན་ཚ་ཆགས་སའི་གཞི་རྩ་ཆགས་ཀྱི་ཡོད་རེད་ཟེར་ནས་ཞིབ་འཇུག་བྱས་ནས་ཨན་སེལ་ཀིས་ཟེར་མཁན་ཅིག་ཡོད་རེད། ཁོ་རང་1950་ནང་དུ་བ་ནས་ཞིབ་འཇུག་རེ་བྱས་ཨ་ནི་1961་དུ་བ་ལ་ཡ་ཨ་ནི་བས་གསལ་བཤད་བྱས། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ནམ་རྒྱུན་ང་རང་ཚོ་ཚང་མས་གཟིགས་ཡག་གི་ཚགས་པར་ཅིག་ཡོད་པ། ཊའིམ་ཟེར་གྱི། ཨོ་ལོང་། དེ་ནས་ལ་དུས་བབ་ཟེར་དེ་ར། ཊའིམ་སི། ཊའིམ་ཟེར་དུས་བབ། དེ་1961་ནང་ཁོ་རང་གི་དེ་ནང་ལ་གསལ་བཤད་བྱས་ནས་ད་རྦད་དེ་ཁོ་སྤྱི་ཡོངས་ཀྱི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཁྱབ་ཡོད་རེད་ཕྱིན་པ་རེད། ད་ཡིན་ནའི་ད་ག་ཚགས་པར་ད་ག་རང་ནང་ལ་ཡ་2014་ལ་ཡ། ཨོ་ད་ཞག་རྩི་ཟས་པའི་རྐྱེན་གྱིས་ཁྲག་ཤེད་ཀྱི་ན་ཚ་འདི་འདྲ་ལ་ཡ་འདི་བྱེད་ཀྱི་མི་འདུག་ཨ་ནི་ཞག་རྩི་ཉུང་དྲགས་པ་དང་ཨ་ནི་ཞག་རྩི་ཉུང་དྲགས་པའི་རྐྱེན་གྱིས་ང་རང་ཚོ་ཅིག་གྲོད་ཁོག་ནམ་རྒྱུན་ཡིན་ན་ཞག་རྩིའི་རིགས་དེ་ཟས་ན་གྲོད་ཁོག་ལམ་སང་རྒྱགས་འགྲོ་གི་རེད་བ། དེ་དང་ད་ག་ནང་བཞིན་གྱི་མངར་མོའི་རིགས་དེ་མང་པོ་ཟས་པའི་རྐྱེན་གྱིས་ཨ་ནི་ན་ཚ་ཆགས་ཡག་འདུག་ཟེར་ནས་ཞིབ་འཇུག་མང་པོ་དེ་ནང་ལ་ཞིབ་འཇུག་བཀོད་ཡོད་རེད་ལ། ད་ག་ནང་བཞིན་གྱི་དེའི་ཁ་ཐུག་གི་ཞིབ་འཇུག་བྱེད་མཁན་དེ་གའི་ལས་ཅིག་གཟིགས་པ་རེད་བྱས་ན། ད་མ་ཞིབ་ཞིབ་ཅིག་གཟིགས་པ་རེད་བྱས་ན་ཞིབ་འཇུག་ཁོ་རའི་གཞི་བཞག་ས་ཁོ་ར་ཏོག་ཙམ་འདི་ཡོད་རེད། ག་སོག་རེད། ཞིབ་འཇུག་བྱེད་ས་དེ་གའི་ས་ཆ་དེ་གའི་དེ་ཡ་དཔེ་ཁོ་རང་ཚོ་ཞིབ་འཇུག་བྱེད་ཡག་ཁོ་རང་ཚོ་ལ་དགོས་ཡག་གི་ད་གྲུབ་འབྲས་རག་ཡག་གི་ས་ཆ་ལ་ཕྱིན། ད་ག་ནང་བཞིན་གྱི་འདིའི་ཁ་ཐུག་དེ། དཔེར་ན་ཆ་བཞག་པ་ཡིན་ན་ཧྥ་རན་སི་ལ་ཡ་ཞག་རྩི་མང་པོ་ཟ་གི་ཡོད་རེད། ཡིན་ནའི་སྙིང་གི་ན་ཚ་ག་ལ་གང་འཚམ་པོ་ཉུང་ཉུང་ཡོད་རེད། ད་ག་ནང་བཞིན་གྷི་རིས་ལ་འདིའི་ཁ་ཐུག་ཞིབ་འཇུག་བྱེད་དུས་ག་ནས་ཞིབ་འཇུག་བྱས་པའི་ཅིག་གནས་སྟངས་མང་པོ་ཅིག་ལ་ཁོ་ཚོ་དོ་ཕོག་ཐེབས་པ་དང་། འདིའི་ཁ་ཐུག་དེ་གཅིན་སྙི་ཨ་ནི་སྙིང་དང་ཅིག་ཁྲག་ཤེད་ཀྱི་ན་ཚ་དང་དེ་མིན་ན་ཚ་མང་པོ་ཅིག་ཆགས་ཡག་གི་རྒྱུ་རྐྱེན་འདི་ནང་སྤྲད་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་ག་ནས་ཞིབ་འཇུག་ཁོ་རང་རང་ཅིག་ལ་ཡ་ཏོག་ཙམ་ཏག་ཏག་བསྡད་ཀྱི་མེད་དང་། ཞིབ་འཇུག་བྱེད་ཡག་གི་ད་རྡོག་རྡོག་རེ་ཞིབ་འཇུག་བྱེད་མཁན་ཚོ་ལ་ཡ་ད་འདི་གའི་འགྲོ་སོང་བཏང་ཡིན་རེད། ད་ནང་བཞིན་གྱི་ཨ་ནི་ཞིབ་འཇུག་བྱེད་མཁན་ཚོ་གླ་ཆ་སྤྲད་ཡག་རེད། ད་ནང་བཞིན་ཞིབ་འཇུག་འདི་གའི་དུས་ཚོད་མང་པོ་འགོར་དུས་ག་ནས་འདི་གའི་ལ་དངོས་གནས་ཀྱི་ཞིབ་འཇུག་བྱེད་མཁན་གྱི་འགྲོ་སོང་བཏང་མཁན་སུ་རེད། འགྲོ་སོང་བཏང་མཁན་འདི་ག་དེ་ཟས་ཀྱི་བཟོ་གྲྭ་ཆེན་པོ་དང་། སྨན་གྱི་བཟོ་གྲྭ་ཆེན་པོ་དེ་ཚོས་ཁོ་ཚོ་ལ་ཞིབ་འཇུག་གི་ད་འགྲོ་སོང་བཏང་གི་ཡོད་པ། དེ་བཏང་དུས་ག་ནས་ཞིབ་འཇུག་འདི་ག་དེ་ཚད་དེ་ལྡན་པ་ཡོང་གི་ཡོད་མ་རེད། ད་ཞིབ་འཇུག་འདི་ག་དེ་ཚང་མ་འགྲོ་སོང་བཏང་མཁན་ཁོ་རང་ཚོ་ལ་དགོས་ཡག་ཅིག་ཞིབ་འཇུག་ཅིག་དགོས་ཀྱི་ཡོད་རེད་མི་ཤོག་དངོས་སུ་དེ་ཨ་ནི་ཅིག་ག་ཚོད་ཞིབ་འཇུག་དེ་ཚད་དེ་ལྡན་པ་བྱུང་བ་ཡིན་ན། ཞིབ་འཇུག་བྱེད་མཁན་ཁོ་རང་གི་ མ་རྩ་རྡིབ་ཡག་བྱེད་ཀྱི་ཡོད་རེད་བ། མ་རྩ་རྡིབ་ཡག་རེད། ད་ག་ནང་བཞིན་ཁ་ཤས་ཞིབ་འཇུག་བྱེད་མཁན་གྱི་འདི་ཡོད་རེད་བ། ད་ཁོ་རང་ཚོའི་ལག་འཁྱེར་ཡོད་རེད་བ། ཁ་ཤས་ལག་འཁྱེར་ཕོག་ཡག་གི་གནས་སྟངས་ཆེ་བོ་རེད། ཨེམ་ཆི་ཁ་ཤས་ལ་ཨེམ་ཆིའི་ལག་འཁྱེར་ཁོ་རང་ཕོག་པ་བྱུང་ཡོད་རེད་ལོ་རྒྱུས་ནང་། དེ་ཡིན་དུས་ངོས་ནས་བྱས་ཙང་ད་ལྟའི་རྒྱབ་ལྗོངས་གནས་ཚུལ་འདི་ག་མང་པོ་ཅིག་འདི་འདྲ་དང་འབྲེལ་བ་ཡོད་པ་ཆགས་ཡོད་རེད་ལ། འདིའི་རྐྱེན་པས་ད་དཔེར་ན་ཆ་བཞག་ན་ངས་མདོར་བསྡུས་རེ་ཞུས་པས་ན། ད་ད་ལྟ་ཁྱབ་བསྒྲགས་འགྲོ་ཡག་གི་ཟས་དང་དེ་འདྲ་ཚང་སྤྱི་བཏང་ཁྱབ་བསྒྲགས་འགྲོ་ཡག་དེ་གའི་ཚང་མ་ལ་གནོན་ཤུགས་སྤྲད་དེ་ཀོར་པོ་རེ་ཤན་ཟེར་གྱི་འདུག་ཚོང་ལས་ཀྱི་ད་ལས་ཁུངས་ཆེ་ཁག་ཀོར་པོ་རེ་ཤན་གྱི་མི་ཌི་ཡ་དེ་ག་ལ་ཡ་ད་ཁོ་ཚོས་སྟངས་འཛིན་བྱེད་ཀྱི་ཡོད་རེད་བ། ད་ག་ནང་བཞིན་སློབ་སྦྱོང་བྱེད་ས་དང་སློབ་སྦྱོང་བྱེད་སའི་ཨ་ནི་གཅིག་གི་སློབ་གྲྭ་ཆེ་ཁག་ཡག་ཡག་རིང་ཡག་ཚད་ལ་ཡ། ཁོ་ཚོ་ལ་ཡ་པེ་ཤག་མང་ཤོས་སྤྲད་མཁན་ཁོ་ཚོས་དེ་ཁོ་ཚོའི་རིགས་ཀྱིས་སྤྲད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཞིབ་འཇུག་ད་འབྲེལ་བ་ད་ཟས་དང་སྤྱོད་ལམ་དང་ཨ་ནི་ད་ག་ནང་བཞིན་ང་རང་ཚོ་ནམ་རྒྱུན་གྱི་ཟས་སྤྱོད་ཐོག་ལ་ཞིབ་འཇུག་བྱེད་མཁན་དང་དེའི་ཨ་ནི་སློབ་སྦྱོང་བྱེད་སའི་ས་ཆ་དང་བྱེད་ཡག་གི་ད་པྲོ་གྲམ་སོགས་རེད་བ། ལས་གཞི་འདི་ཚོ་ཚང་མ་ལ་འདི་ན་ཐེ་བྱུས་མང་པོ་བྱེད་ཀྱི་ཡོད་རེད་ལ། ད་ག་ནང་བཞིན་གྱི་ཞིབ་འཇུག་གི་ད་ཚན་རིག་གི་ཞིབ་འཇུག་མང་པོའི་ནང་ལ་ཐེ་བྱུས་ཁོ་རང་ཚོ་མང་པོ་བྱེད་ཀྱི་ཡོད་རེད། དེ་འདྲས་བྱེད་ཀྱི་ཡོད་པའི་རྐྱེན་གྱིས། ཨ་ནི་ཞིབ་འཇུག་དེ་ག་དེ་ཚད་དེ་ལྡན་པ་ཡོང་གི་ཡོད་མ་རེད་ལ། ད་ག་ནང་བཞིན་གྱི་འདི་ནང་ལ་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཞིག་ཡོད་རེད། དེ་འདྲས་ཀྱི་ཡིན་པའི་རྐྱེན་གྱིས་ཨ་ནི་དཔེར་ན་ཆ་བཞག་ན་ད་ལྟའི་གནས་སྟངས་ལ་ཞུས་པ་ཡིན་ན། ང་རང་ཚོའི་ཟས་དེ་སྨན་ལ་མ་གྱུར་བྱས། སྨན་དེ་ང་རང་ཚོའི་གཟུགས་པོ་ལ་ཡ་ད་ཧ་ལམ་མ་སོང་ནས་འདི་བྱེད་ཀྱི་ཡོད་པ་ད། ད་ག་ནང་བཞིན་གྱི་སྤྱི་བཏང་གི་འདི་ཞུས་པ་རེད་བྱས་ན། ད་ལྟའི་དུས་ཚོད་ལ་ཡ། སྦྱོར་རྟ་བྱས་པའི་ཁ་ལག་རིགས་དེ་ཚད་ལས་བརྒལ་བ་ཅིག་ང་རང་ཚོའི་སྤྱི་ཚོགས་ནང་སླེབས་པ་དང་། འདིའི་ན་ཚ་མང་པོ་ཅིག་སླེབས་པ་དང་། ད་ག་ནང་བཞིན་འདིའི་ན་ཚ་མང་པོ་སླེབས་ནང་བཞིན། འདི་ལ་དཔག་པའི་ཨ་ནི་སྨན་དེ་བཟོ་གི་ཡོད་རེད་བ། རེད་རེད་རེད། ད་ཚང་མ་ལོ་གཅིག་ལ་གཅིག་སྒྲིལ་གྱི་འབྲེལ་བ་ཅིག་ཆགས་བྱས་བྱས་བསྡད་ཡོད་རེད་བ། བྱས་ཙང་འདི་འདྲས་ཅིག་དེ་གསལ་པོ་ཅིག་ཧ་གོ་ཐུབ་པ་ཡིན་ན། ང་རང་ཚོ་རྒྱུན་དུ་ད་མཆོད་བཞིན་པའི་ཞལ་ལག་གི་བཟའ་བཅའི་རིགས་འདི་གས་ལ་སོ་སོས་དབྱེ་བ་ཕྱེ་ཐུབ་པ་ཡིན་ན་འདི་ཡག་ཤོས་རེད་བསམ་གི། བྱས་ཙང་ད་ག་རང་ད་ག་རང་། ལོང་། ད་ད་ལྟ་ང་ཚོ་ཡང་འཇམ་དབྱངས་ལགས་ཀྱིས་གོང་ལ་ངོ་སྤྲོད་གནང་པའི་ད་ངོས་འཛིན་ནོར་འཁྲུལ་ཤོར་བསྡད་པ་ཁག་ལྔ་འདི་གས་ཀྱི་ཐོག་ལ་རེ་རེ་བྱས་བྱས་ནི་འགྲེལ་བཤད་ཅིག་གནང་རོགས་གནང་ཞུ་གི་ཡིན། ད་དང་པོ་དེ་ཡིན་པ་ཡིན་ན་ཉི་མའི་འོད་ཀྱིས་གཟུགས་གཞིའི་འཕྲོད་བསྟེན་ལ་འབྲེལ་བ་ག་ཚོད་ཆགས་ཀྱི་ཡོད་མེད་དེའི་སྐོར་དེ་ཆགས་ཀྱི། ད་འདི་ཡིན་དུས་ག་ནས་ཉི་མ་དེ་ཡིན་པ་ཡིན་ན་ང་རང་ཚོ་མི་དང་སྐྱེ་དངོས་ད་ཚང་མ་མེད་དུ་མི་རུང་བའི་ད་གྲུབ་ཆ་ཅིག་ཆགས་བསྡད་ཡོད་རེད་བ། ད་གལ་ཆེན་པོ། ཉི་མ་ལབ་དུས་བཀའ་དྲིན་ཆེན་པོ་ཅིག་ཞུས་ཙང་ཅིག་གིས་ང་ཚོའི་འཕྲོད་བསྟེན་ལ་དམིགས་བསལ་གྱི་གལ་ཆེན་པོ་ཆགས་ཀྱི་ཡོད་པའི་རྒྱུ་མཚན་འདི་ད་ལྟ་ང་ཚོ་ཡང་འཇམ་དབྱངས་ལགས་ཀྱིས་ངོ་སྤྲོད་གནང་རོགས་གནང་། ད་དེང་སང་ཡིན་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གོང་ལ་བཀའ་མོལ་བྱུང་ནང་བཞིན་གྱི་ཚོང་དང་འབྲེལ་བ་ཆགས་ཡོད་སྲིད་ཀྱི་རེད་ལ། དབྱར་ཁ་ཡིན་པ་ཡིན་ན་དམིགས་བསལ་ཉི་མའི་འོག་ལ་སྡོད་ག་ནས་ཡང་ཉི་མས་མ་ཚིག་ཡག་གི་ནི་ཞབས་བསིལ་གྱི་རིགས་དེ་ཚོ་བེད་སྤྱོད་བཏང་ཡག་ད་དེ་འདྲས་མང་པོ་ཞེ་པོ་ཅིག་རེད་བ། ད་དེ་ཤག་བོད་ནང་ལོགས་ཆ་བཞག་ནས་བོད་དེ་ཡིན་པ་ཡིན་ན་ཉི་མ་དང་ཐག་ཉེ་ཤོས་ཀྱི་ས་ཆ་དེ་ཆགས་བསྡད་ཡོད་རེད། ད་དེ་ཤག་བོད་ནང་ལོགས་ལ་ཡང་ཅིག་ཉི་མས་མ་ཚིག་ཡག་གི་ཞབས་བསིལ་ཡིན་མང་པོ་ཅིག་གི་ཚོང་འགྲེམས་བྱེད་ཡག་དང་བེད་སྤྱོད་བཏང་མཁན་མང་པོ་ཅིག་ཡོད་རེད། ཡིན་ནའི་ལས་འདི་གས་ཉི་མས་མ་ཚིག་ཡག་གི་ཞབས་བསིལ་འདིའི་རིགས་དེ་ལས་དབྱེ་བ་མང་པོ་ཅིག་ཡོད་རེད། འདི་ཤེས་དགོས་ཡག་དེ་ལས་གལ་ཆེན་པོ་ཅིག་མེད་འགྲོ། ད་ག་རང་སྒྲོལ་དཀར་ལགས་གསུངས་ནང་བཞིན་ཉི་མའི་མདངས་དེ་ང་རང་ཚོའི་མི་གཅིག་པོ་མ་རེད། ལྕང་མའི་རིགས་དང་སྔོན་པོའི་རིགས་ཚང་མ་ལ་དགོས་ཡག་གི་ད་བཅུད་དེ་རེད་བ། མེད་དུ་མི་རུང་གསུངས་སོང་བ། ད་ག་རང་རེད། བྱས་ཙང་འདི་ཉི་མའི་བཅུད་དེ་ང་རང་ཚོ་སྤྱི་ཚོགས་མི་སུ་འདྲ་ཅིག་ཡིན་ན་འདི་ཅིག་མེད་དུ་མི་རུང་ཅིག་རེད་ལ། ཉི་མའི་མདངས་ཀྱིས་ང་རང་ཚོའི་གཟུགས་པོའི་ནང་ལ་འཚོ་བཅུད་དམིགས་བསལ་གྱི་ཝི་ཊ་མིན་D3་འདི་བཟོ་ཡག་དེ་གང་དེ་ཉི་མའི་མདངས་ཀྱིས་ཨ་ནི་བཟོ་གི་ཡོད་རེད་བ། དེ་ལྟར་ཉི་མའི་མདངས་ལ་ཡ་ང་རང་ཚོ་གཅིག་གི་གཟུགས་པོ་ནམ་རྒྱུན་ནས་ཕྱི་ལོགས་ཡང་སེ་འགྲོ་མ་ཐུབ་པ་དང་ཉི་མའི་མདངས་དེ་གཟུགས་པོ་ལ་མེད་པ་ཡིན་ན་ཝི་ཊ་མིན་D3་འཚོ་བཅུད་དེ་གཟུགས་པོ་ནང་སྐྱོ་པོ་ཡོད་པ་དང་དེ་སྐྱོ་པོ་ཡོད་པའི་རྐྱེན་གྱིས་ན་ཚ་མང་པོ་ཅིག་ཆགས་ཡག་གཞི་རྩ་ཆགས་ཀྱི་ཡོད་རེད། སྤྱི་ཚོགས་ཁོ་རང་ང་རང་ཚོ་ཨ་མི་རི་ཀ་དང་ཨ་ནི་འཛམ་བུ་གླིང་སྤྱི་ཡོངས་ནང་ལ་ཡ་ད་ཅིག་ཞིང་པ་ཡིན་པ་དང་དེ་མིན་གྱི་ཅིག་ད་ཨ་བོའི་ལས་ཀ་བྱེད་མཁན་དང་འདི་འདྲའི་ལས་ཀ་ལས་གཞི་ཡིན་པ་ཡིན་ན་ད་ཁོ་ཕྱི་ལོགས་རང་བཞིན་གྱི་ཉི་མ་ཡོད་ས་ལ་ལས་ཀ་བྱེད་ཡག་དེ་གོ་སྐབས་རག་གི་ཡོད་རེད་བ། དེ་མིན་གྱི་ཚང་མ་ལོ་ཨ་ནི་ཅིག་གི་ཁ་ཚ་ཁང་པའི་ནང་ལོགས་དང་ཨ་ནི་ཅིག་གློག་གི་འོག་ལ་ལས་ཀ་བྱེད་དེ་དུས་ཚོད་སྐྱེལ་གྱི་ཡོད་དུས་ག་ནས་ཉི་མའི་བཅུད་དེ་ཧ་ཅང་གི་གལ་ཆེན་པོ་རེད་ལ། དཔེར་ན་ཆ་བཞག་ན་ཉི་མའི་བཅུད་དེ་ང་རང་ཚོ་ལ་ཡང་མེད་པ་ཡིན་ན། འདི་ད་ལྟ་ངས་འཚོ་བཅུད་ཝི་ཊ་མིན་D་གཟུགས་པོའི་ནང་བཟོ་ཐུབ་ཀྱི་མེད་པ་དང་། ཝི་ཊ་མིན་D་འཚོ་བཅུད་འདི་ང་རང་ཚོའི་གཟུགས་པོའི་ནང་ལ་ཡང་ལུས་ཟུངས་མ་ལུས་ཀྱི་ནུས་པ་གོང་འཕེལ་བཏང་ཡ་དང་ད་ག་ནང་བཞིན་གྱི་གཟུགས་པོའི་ནང་ལ་ཡང་ན་ཚ་སྔོན་འགོག་བྱེད་ཨེན་ཊི་ཨོག་སི་ཌེན་ཊི་ཟེར་མཁན་དེ་དང་ད་ག་ནང་བཞིན་ང་རང་ཚོའི་གཟུགས་པོའི་ནང་གི་ཧོར་མོན་མང་པོ་ཅིག་དང་ཨ་ནི་དབང་རྩ་མང་པོ་ཅིག་གི་གནས་སྟངས་ལ་ཡང་ཕན་ཡོད་རེད། ཝི་ཊ་མིན་D3་ཟེར་མཁན་དེ། ད་འདི་ཝི་ཊ་མིན་D་འདི་ང་རང་ཚོས་དགོས་ཀྱི་ཡོད་རེད་ལ། ད་ག་ནང་བཞིན་གྱི་ཝི་ཊ་མིན་D་ཉི་མའི་བཅུད་ནས་ཡོང་པའི་ད་ཨལ་ཊ་ཝའི་ཡོ་ལེཊ་ཟེར་མཁན་འདུག་ག་རྒྱ་འདི་ད་ག་ནང་བཞིན་གྱི་ང་རང་ཚོ་ན་ཚ་སྔོན་འགོག་བྱེད་ཡག་གི་ཨེན་ཊི་མའི་ཀོ་བལ་ཨེ་ཕེག་ཊི་ཟེར་འདི་འདྲས་དང་ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་ན་ཊི་བི་ན་ཚ་དང་གློག་གི་ན་ཚ། གློག་དང་འབྲེལ་བ་ཡོད་ཊི་བི་ན་ཚ། ཊི་བི་ན་ཚ་ལ་ཡ་ན་ཚ་འདི་དྲག་ཡག་ལ་ཡ་ནད་པ་དེ་ཚོ་སྔོན་མ་ཡིན་ན་དེ་ཚོ་མང་པོ་ཅིག་ཉི་མའི་སྐོར་ལ་ཆུ་ཚོད་1་ཉི་མ་ལ་བྱེད་ཀྱི་རེད། འདིའི་ཉི་མའི་མདངས་འདི་ཞོགས་ཀའི་ཉི་མའི་མདངས་འདི་ང་རང་ཚོ་གློག་གི་འཕྲོད་བསྟེན་ལ་ཕན་པའི་རྐྱེན་པས་ཀྱི་ན་ཚ་དྲག་ཡག་ལ་གཞི་རྩ་བྱེད་ཀྱི་ཡོད་ལ། ད་ག་ནང་བཞིན་ཉི་མའི་མདངས་འདི་ང་རང་ཚོ་གཟུགས་པོའི་ནང་ལ་འདི་ཤོར་བ་ཉི་མ་ངས་འདིའི་སྐོར་ལ་ཞུས་པའི་སོ་སར་ཀེ་ཌི་ཡན་རི་དམ་ཟེར་ནས་ཤོར་གཟུགས་པོའི་ནང་ལོགས་ཀྱི་ཆུ་ཚོད་འདྲ་པོ་ཅིག་འདི་ལ་ཁོས་བརྡ་བཏང་གི་ཡོད་རེད། དཔེར་ན་ཆ་བཞག་ཞོགས་ཀས་ང་རང་ཚོ་ཞོགས་ཀས་ཡར་ནམ་ལངས་ཡོད་ཀྱི་ཉི་མའི་མདངས་འདི་ང་རང་ཚོ་མིག་ལ་ཡར་བལྟས་ཚེ་ཕྱིན་པ་ཡིན་ན་འདིས་ག་རེ་ཆགས་སོང་། གཟུགས་པོའི་ནང་ང་རང་ཚོ་གཟུགས་པོའི་ནང་ལ་ཡོད་པའི་གློག་དེ་ལ་བརྡ་བཏང་དགོས་སོ། འོ་ད་ནམ་ལངས་ཤག་ད་གཟུགས་པོའི་ནང་ནུས་པ་དང་ལས་ཀ་བྱེད་ཡག་འགོ་ཚུགས་ཀྱི་ཟེར་བརྡ་བཏང་པའི་རྐྱེན་གྱིས་རང་བཞིན་གྱི་གཟུགས་པོའི་ལས་ཀ་བྱེད་དགོས་ཡ་དེ་འགོ་བཙུགས་བྱས་ཨ་ནི་ཅིག་ཐང་ཁ་ཅིག་ཞོགས་ཀས་ཇ་འཐུང་ཡག་དང་ཀོ་ཧྥི་དེ་འཐུང་དགོས་ཟེར་གྱི་འདུག་ཨང་། མ་འཐུང་བ་ཡིན་ན་བས་ཐང་ཆད་པ་དང་ཨ་ནི་ཅིག་གཟུགས་པོ་སིལ་སིལ་ན་ཆགས་ཀྱི་མི་འདུག་ཟེར། ལོང་། བྱས་ཙང་ཀ་ཉི་མའི་མདངས་དེ་མིག་ལ་སླེབས་པ་ཡིན་ན་འདི་རང་བཞིན་གྱི་གཟུགས་པོའི་ནང་ནུས་པ་ཆགས་ཡག་གི་གཞི་རྩ་ཅིག་ཆགས་ཀྱི་ཡོད་རེད་ལ། ཆགས་འགྲོ་གི་ཡོད་རེད་ལ། ད་ག་ནང་བཞིན་གྱི་ང་རང་ཚོའི་ཧོར་མོན་དང་ད་ག་ནང་དབང་རྩ་ནིའུ་རོན་ཊེ་རན་སི་མི་ཊར་ཟེར་ད་དེ་གའི་མང་པོ་ཅིག་གི་ཅིག་གནས་སྟངས་ཡག་པོ་ཆགས་དང་དམིགས་བསལ་གྱི་ང་རང་ཚོ་ཧོར་མོན་ནང་ནས་ད་ག་ཚོད་ཧོར་མོན་ནང་གི་གལ་ཆེན་པོ་ཞེ་པོ་ཅིག་ནི་པྲེག་ནེ་ལོན་ཟེར་མཁན་ཅིག་ཡོད་རེད། པྲེག་ནེ་ལོན་ཧོར་མོན་རྐང་འདི་ལ་བརྡ་བཏང་པའི་རྐྱེན་གྱིས་ཧོར་མོན་གཞན་པ་དེ་ག་མང་པོ་ཅིག་གིས་ཨ་ནི་ལས་ཀ་བྱེད་ཡ་དང་ཨ་ནི་ཀོར་ཊི་སོལ་ཆགས་ཡ་དང་པྲོ་ཇེ་སི་ཊེ་རོན་ད་དེ་གས་ང་རང་གཟུགས་པོའི་ནང་གི་འདི་རེད་བ། ཧོར་མོན་ལས་ཀ་མང་པོ་བྱིན་བྱིན་དེ་ཡག་གི་བརྡ་བཏང་མཁན་དེ་ཉི་མའི་མདངས་བྱེད་དགོས་རེད། དེ་ཡིན་དུས་ང་ན་ད་ག་གཅིག་པོ་འདི་གཅིག་པོ་མ་རེད། ཉི་མའི་མདངས་དེ་ང་རང་ཚོ་གཟུགས་པོའི་ནང་ལ་ཡང་མེ་ལ་ཊོ་ནིན་དེ་བཟོ་གི་ཡོད། མེ་ལ་ཊོ་ནིན་དེ་ང་རང་ཚོ་གཟུགས་པོའི་ནང་གི་ཕྲ་ཕུང་ནང་ལས་ཀ་བྱེད་མའི་ཊོ་ཀོན་ཌི་རི་ཡ་ཟེར་མཁན་ཅིག་ཡོད་རེད། མའི་ཊོ་ཀོན་ཌི་རི་ཡ་ཟེར་མཁན་དེ་ གནས་སྟངས་ཡག་པོ་ཆགས་ཡ་དང་འདིའི་ལས་ཀ་ཡག་པོ་བྱེད་ཡག་གི་གཞི་རྩ་འདི་མེ་ལ་ཊོ་ནིན་བཟོས་པའི་རྐྱེན་གྱིས་ཨ་ནི་འདི་བྱེད་དགོས། བྱས་ཙང་འདི་ཡིན་དུས་ཀ་ནས་ང་རང་ཚོའི་གཟུགས་པོ་ལ་ཡ་ཉི་མའི་མདངས་དེ་ཧ་ཅང་གལ་ཆེན་པོ་རེད་ལ། ད་འདིའི་སྐོར་ལ་ཞིབ་འཇུག་འདི་འདྲ་མང་པོ་བྱས་ཡོད་རེད། དེ་ཚོ་ཞུ་མི་དགོས་ཐོག་ནས་རྐང་རེད་དེ། ཉི་མའི་མདངས་དེ་ང་རང་ཚོའི་གཟུགས་པོའི་ནང་ལ་མའི་ཊོ་ཀོན་ཌི་རི་ཡ་གི་ནུས་པ་དེ་གོང་འཕེལ་བཏང་པ་དང་། ད་ག་ནང་བཞིན་གྱི་མའི་ཊོ་ཀོན་ཌི་རི་ཡ་ནང་ལ་ཡ་གཅིག་གི་སྔོན་འགོག་ཁོ་ལ་ཡ་དོ་ཕོག་མ་ཐེབས་ཡ་གི་ཨོག་སི་ཌེ་ཊིབ་སི་ཊེ་རེ་སི་ཟེར་མཁན་དང་དེ་མིན་གྱི་ཨ་ནི་དོ་ཕོག་ཐེབས་ཡ་གི་ན་ཚ་མང་པོ་ཅིག་ཆགས་ཡ་སྔོན་འགོག་བྱེད་ཡ་ལ་ཡ་འདི་དང་ད་ག་ནང་བཞིན་གཟུགས་འདི་ནང་ལ་ཨ་ནི་གཉན་ཁ་དེ་ཉུང་བཏང་དགོས། བྱས་ཙང་འདི་གས་ཀྱི་ཡིན་པའི་ཁ་ཐུག་ཉི་མའི་མདངས་དེ་ཧ་ཅང་གལ་ཆེན་པོ་རེད་ལ། ཉི་མའི་མདངས་དེ་ཞོགས་ཀས་ཉི་མ་ཡར་ཤར་བ་ནས་བྱས་ཆུ་ཚོད་10་པ་ཚུགས་དང་ཉི་མའི་མདངས་དེ་གཟུགས་པོ་ལ་གནོད་ཡ་ལས་ཕན་ཡ་དེ་མང་ཡོད་རེད་ལ། ཨ་ནི་དཔེར་ན་ཆ་ད་གིན་སྒྲོལ་དཀར་ལགས་གསུངས་ནང་བཞིན་ཉི་མ་ལ་སྔོན་འགོག་བྱེད་ཡ་གི་ཟག་རྫས་རིགས་མང་པོ་བྱུག་གི་ཡོད་རེད་བ། དེ་གས་དེའི་ནང་ལ་རྫས་གཟུགས་པོ་ལ་གནོད་ཡ་རྫས་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་དེ་གས་དེ་བྱུག་དུས་ག་ནས་ང་རང་ཚོ་པགས་པའི་སྒང་ལ་བྱུག་པ་དེ་པགས་པ་ལ་བྱུག་པ་དེ་ཤ་རྒྱགས་ང་ཚོའི་ཁྲག་ནང་འགྲོ་གི་ཡོད་རེད། ཁྲག་ནང་ཕྱིན་པ་དེ་ད་དུག་བཟོ་གི་རེད་བ། ད་ཊོག་སིག་དེ་གས་དེ་ཁྲག་ནང་ཕྱིན་པ་དེ་གཟུགས་པོ་ལ་གནོད་ཡ་གི་རྐྱེན་དང་ན་ཚ་མང་པོ་ཆགས་ཡ་རྐྱེན་བྱེད་ཀྱི་ཡོད་རེད་ལ། ད་དཔེར་ན་ཆ་བཞག་འདི་འདྲས་བྱུག་དགོས་ཀྱི་ཡོད་ན་ཛིང་ཨོག་སའིཌ་ཟེར་མཁན་ཅིག་ཡོད་རེད། འདི་ནས་བྱུང་བའི་ཨ་ནི་ཉི་མ་ལ་ཡ་དུ་བ་མ་ཐེབས་ཡ་བྱུག་ཡ་འདི་ཡིན་ན་ཛིང་ཨོག་སའིཌ་ནས་བྱུང་བའི་ཅིག་བྱུག་པ་ཡིན་ན་ཁོ་རང་བྱུང་གི་ཛིང་ནས་བྱུང་འཚོ་བཅུད་ནས་བྱུང་བའི་འདི་ཡིན་དུས་ཀ་ན་འདི་གནོད་ཡ་མེད་པ་དང་ད་ག་ནང་བཞིན་གྱི་སྔོན་འགོག་བྱེད་ཡ་ལ་ཕན་གྱི་ཡོད་རེད། ཕལ་ཆེར་ཆུ་ཚོད་དང་པོ་ནས་གསུམ་པའི་བར་ལ་ཉི་མ་འདི་ཤུགས་ཆེན་པོ་ཡོད་དུས་ཀ་ན་དེ་དུས་ཀ་ནས་སྔོན་འགོག་བྱེད་ཡ་བྱུག་པ་ཡིན་ན་ཡག་པོ་ཡོད་རེད་ལ། ཞོགས་ཀས་དངོས་གནས་བྱས་ན་བྱུག་དགོས་ཡ་ཡོད་མ་རེད། དངོས་གནས་བྱས་ན་མ་བྱུག་པ་བྱས། ཉི་མ་འདི་མདངས་དེ་སོ་སོའི་གདོང་ཡིན་ནའི་རེད། གཟུགས་པོ་ལ་ཏོག་ཙམ་ཐེབས་པ་ན་ཨ་ནི་ཕན་ཡོན་ཡོད་ཡག་གི་གཞི་རྩ་དེ་ག་མང་པོ་ཅིག་ཆགས་ཡོད་རེད་ཞུ་བ་ཡིན། ལོང་། ད་ལྟ་ཞུས་ཙང་ཡང་ཉི་མས་མ་ཚིག་ཡག་གི་ཞག་རྩི་འདིའི་རིགས་འདི་འགའ་ཤས་ཡིན་པ་ཡིན་ན་རྫས་འགྱུར་རང་གིས་བཟོས་མགྱོགས་དང་འགའ་ཤས་ཡིན་ན་རང་བྱུང་གི་ད་རྫས་ནས་བྱུང་བའི་བཟོས་པ། འདི་གཉིས་ཁྱད་པར་ཡོད་དུས་འཇམ་དབྱངས་ལགས་ཀྱིས་ང་ཚོ་གཅིག་གི་ངོ་སྤྲོད་རེ་ཞིག་གནང་བ་ཡིན་ན་འདིའི་བར་དུ་ལ་གཅིག་གི་པགས་པ་མ་གནོད་པ་དང་དེ་གའི་ཐོག་ལ་ཡང་གལ་ཆེ་ར་ག་འདྲ་ཆགས་ཀྱི་ཡོད། གང་རེད་རེད། ད་ལྟ་དཔེར་ན་ཆ་བཞག་ན་རང་བྱུང་མ་ཡིན་པ་འདི་གའི་ལ་ཡ་ད་ལྟ་ཁ་སང་ཉི་མ་ངས་ཁོར་ཡུག་ཐོག་ནས་གནོད་ཡག་རིགས་དེ་ཕལ་ཆེར་1500་རྫས་1500་ཅིག་ཡོད་རེད། ཨ་མི་རི་ཀ་ནང་ཡུ་རོབ་ལ་འདི་གའི་རྫས་ཕལ་ཆེར་300་ཙམ་ཞིག་མེད་པ་བེད་སྤྱོད་བཏང་ཐུབ་བཏང་བཅུག་གི་ཡོད་མ་རེད། སྟངས་འཛིན་བྱས་ནས། ཡིན་ནའི་ཨ་མི་རི་ཀ་ལ་1500་མ་ཚད་བེད་སྤྱོད་གཏོང་དགོས། འདི་གས་འདི་ང་རང་ཚོས་ད་ལྟ་ད་བྱུག་ཡག་རིགས་དང་ཨ་ནི་བེད་སྤྱོད་བཏང་ཡག་རིགས་མང་པོའི་ནང་བླུགས་ཡོད། འདི་གས་བླུགས་ཡོད་དུས་ག་ནས་འདི་གས་འདི་ད་གིན་ངས་སྔོན་ཞུས་པ་དེ་པགས་པ་ནས་ཆུ་འདི་ག་གཟུགས་པོ་གནོད་ཡག་མང་པོ་ཆེ་བ་ལ། ད་རང་བྱུང་ལ་བྱུག་པའི་ཛིང་ཟེར་མཁན་ཡོད་རེད་བ། འཚོ་བཅུད་ཛིང་། ཛིང་ཨོག་སའིཌ་ནས་བཟོས་མགྱོགས་ཡང་ཀི་རིམ་ཡོད་རེད། དམིགས་བསལ་གྱི་ཉི་མའི་མདངས་ལ་འདི་བྱེད་ཡ་སན་པྲོ་ཊེག་ཤན་བྱེད་ཡ་ཆེད་དུ་བཟོས་ཡོད་རེད། དེའི་རིགས་དེ་དཔེར་ན་ཚོང་ཁང་ད་ལྟ་བཅུད་དང་དེ་འདྲའི་སྲིད་ཞྭ་བའི་ཊ་མིན་དང་ཨོར་གེ་ནིག་ཚོང་ཁང་དེ་འདྲ་ལ་འཛད་སྤྱོད་མེད་པའི་ཚོང་ཁང་དེ་འདྲ་ཕེབས་ན་ཁོང་ཚོ་ཚོང་ཁང་ནང་ཡོད་རེད། དམིགས་བསལ་གྱི་ང་ཚོ་དམིགས་བསལ་གྱི་དབྱར་ཁ་ལ་ཁོང་ཚོས་གོང་བཅག་བྱས་དམིགས་བསལ་གྱི་ད་ཅིག་ཉོ་མཁན་མང་བ་རག་ཡ་ཆེད་དུ་གོང་བཅག་བྱས་ཛིང་ཨོག་སའིཌ་རིགས་སྣ་ཁ་གསུམ་ཞིག་ཡོད་རེད། འདི་བྱུག་གནང་བ་ཡིན་ན་ཀྱེ་ད་གིན་ངས་ཞུས་པ་ནང་བཞིན་པགས་པ་ལ་ཕྱིན་པ་ཡིན་ན་དེ་ཤ་རྒྱགས་ཁྲག་ནང་འགྲོ་གི་ཡོད། ཁྲག་ནང་ཕྱིན་པ་ན་ཁྲག་དེ་ང་རང་ཚོ་གཟུགས་པོའི་ནང་ལ་ད་ག་ས་ག་ལ་འགྲོ་གི་ཡོད་རེད་བ། སྙིང་དང་མཆིན་པ་དང་ཨ་ནི་མཁལ་མ་དང་ག་ས་ག་ལ་འགྲོ་དུས་ག་ནས་གཟུགས་པོ་ལ་ད་འདི་ཐེངས་མ་གཅིག་བྱུག་གཉིས་བྱུག་གསུམ་དང་པོ་དུ་བ་ལ་གཟུགས་པོ་རང་སྔོན་འགོག་བྱེད་ཐུབ་གོ། ད་ཡིན་ནའི་ཁོ་རྟག་པར་བྱུག་པ་ཡིན་ན་གཟུགས་པོའི་སྔོན་འགོག་བྱེད་ཡག་ནུས་པ་མར་ཉམས་འགྲོ་དུས་ག་ནས་ཨ་ནི་ན་ཚ་ཆགས་ཡག་གཞི་རྩ་ཆགས་འགྲོ་གོ། ཨོ་ལགས་སོ་ལགས་སོ། ལགས་ད་འདི་གའི་ལ་དངོས་གནས་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཅིག་རེད་བསམ་གི། དེ་ནས་གཉིས་པ་དེ་ཡིན་པ་ཡིན་ན་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་ཨ་ནི་ཐེངས་མ་ཁ་ཤས་ཅིག་གི་འཇམ་དབྱངས་ལགས་ཀྱིས་གསུངས་གནང་མྱོང་ཡོད་ལ། ཞོགས་ཇ་འདི་དེ་ཙམ་གལ་ཆེན་པོ་མ་རེད་ཅེས་བྱས་གསུང་གི་ཡོད། ད་ཁོག་པ་སྟོང་པ་དུས་ཚོད་ག་ཚོད་ཀྱི་རིང་ཅིག་བཞག་ཐུབ་པ་ཡིན་ནའི་ལས་འདིས་གཟུགས་གཞིའི་འཕྲོད་བསྟེན་ལ་ཕན་ཐོགས་ཡོད་པ་ཅིག་གསུང་གི། ད་ཡིན་ནའི་ལས་ཡང་མི་ཁ་ཅིག་གིས་ཡིན་པ་ཡིན་ན་ཞོགས་ཇ་འདི་ཉི་མ་གཅིག་གི་ནང་ལོགས་ལ་ད་གལ་ཆེ་ཤོས་དེ་ཡིན་པ་ངོས་འཛིན་གནང་མཁན་འདི་ཡོང་གི་ཡོད། བྱས་ཙང་ཏག་ཏག་ད་ཞོགས་ཇ་འདི་གལ་ཆེ་ཆུང་འདི་ང་ཚོ་བསྐྱར་དུ་ནི་འཇམ་དབྱངས་ལགས་ཀྱིས་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་ག་ནང་བཞིན་གྱི་ད་དུས་བཀག་གི་ཟས་བཅུད་ཀྱི་ཕན་ཡོན་དེ་ལས་བསྐྱར་དུ་ཡང་ང་ཚོ་འགྲེལ་བཤད་ཞིག་གནང་རོགས་གནང་། ལགས་ལགས་སོ། ལ་ཞོགས་ཇ་འདི་གལ་ཆེན་པོ་རེད་ཟེར་ནས་ད་ང་རང་ཚོ་ལུགས་སྲོལ་དུ་མ་ཟེར་ནས་ཅིག་ཡོད་རེད་བ། ད་ཡིན་གཅིག་མིན་གཅིག་ཟ་དགོས་རེད་ཟེར་ཡ་ད་ཅིག་ལམ་དུ་ལུགས་སྲོལ་དུ་ཤོར་བ། ད་འདི་དཔེར་ན་ཆ་བཞག་ན་སྤུ་གུ་ཡ་གཟུགས་པོ་ལོས་ཡོད་མཁན། ད་ག་ནང་བཞིན་གཟུགས་པོ་ལ་ཞེ་པོ་ཅིག་འཁྲུག་ཡོད་མཁན་གྱི་ཨ་བོའི་ལས་ཀ་བྱེད་མཁན། ད་ག་ནང་བཞིན་གྱི་ལུས་རྩལ་དང་དེ་འདྲས་ཀྱི་ད་ག་ནང་བཞིན་རྩེད་མོ་དང་དེ་འདྲས་ཞེ་པོ་ཅིག་གཟུགས་པོའི་ནུས་པ་སྟོན་དགོས་ཡག་གི་དེ་འདྲས་ཡིན་ན་ཞོགས་ཇ་ཟ་དགོས་ཀྱི་ཡོད་རེད་ལ། ད་ག་ནང་བཞིན་ང་རང་ཚོ་བུད་མེད་སྤུ་གུ་ཁོག་ཡོད་དེ་ཚོ་ལ་ཡང་མཆོད་དགོས་ཀྱི་ཡོད་རེད། ད་ཡིན་ནའི་འདི་འདྲས་མིན་པ་དང་ནམ་རྒྱུན་ནས་ང་རང་ཚོ་ཅིག་གཟུགས་པོའི་ལྗིད་ཚད་དེ་མཐོ་པོ་ཡོད་པ་དང་ད་ག་ནང་བཞིན་གྱི་ཅིག་བུད་མེད་དང་ཁྱོ་ག་དང་གཉིས་ཆ་ད་ཕོ་དང་མོ་གཟུགས་པོའི་ཁ་སོ་ར་ལོ་ཚད་དེ་དཔེར་ན་ཆ་བཞག་ན་ལོ་30་དང་35་ཡར་བརྒལ་ཚར་བ་དང་ད་ག་ནང་བཞིན་ཁ་ཅིག་ལོ་40་45་སླེབས་དུས་ག་ན་ལོ་དེ་ཡར་ག་ཚང་སླེབས་དུས་ག་ནས་ང་རང་ཚོ་ནམ་རྒྱུན་ནས་ཞལ་ལག་མཆོད་ཡག་གི་སྟངས་འཛིན་གནང་ཡག་དེ་གལ་ཆེན་པོ་རེད་ལ། རྐང་འདི་ག་རེ་རེད་ཟེར་ན་དེ་ཤ་ང་རང་ཚོ་ཞལ་ལག་མཆོད་ཡག་གི་ཞལ་ལག་ཅིག་ཡོད་རེད་བ། ཞལ་ལག་འདི་ཏོག་ཙམ་ཏག་ཏག་ཡོད་མ་རེད། ག་རེ་ཟེར་ན། ད་ལྟ་ཞལ་ལག་འདི་གི་མང་ཆེ་ང་རང་ཚོ་གུ་ལུ་ཀོ་སི་ཆགས་ཡག་གི་ཞལ་ལག་མཆོད་ཀྱི་ཡོད་རེད། འབྲུ་རིགས། མངར་མོའི་རིགས། སྦྱོར་སྡེབ་བྱས་པའི་ཁ་ལག་རིགས། སྟབས་བདེ་པོ་དང་ཨ་ནི་ཁ་ལ་ཞིམ་པོ་རྐྱང་གི་ཞལ་ལག་དེ་མཆོད་ཡག་གི་གོམས་གཤིས་དེ་མང་པོ་ཡོད་དུས་ཀྱི་འདིའི་རིགས་དེ་ང་རང་ཚོ་མང་པོ་མཆོད་པ་ཡིན་ན། ད་དཔེར་ན་ཆ་བཞག་ན་ཞོགས་ཇ་མཆོད་མཁན་ཁག་ཅིག་ག་རེ་མཆོད་ཀྱི་ཡོད་ཟེར་ན། ད་དཔེར་ན་དེ་ཤ་མང་ཆེ་གི་སི་རི་ཡལ་མཆོད་ཀྱི་འདུག་ག་རྩམ་པ་མཆོད་མཁན་ཉུང་ཉུང་རེད། སི་རི་ཡལ་མཆོད་པ་ཡིན་ན་དེའི་ནང་ལ་འོ་མ་བླུགས། འོ་མ་དེ་ག་རེ་བླུགས་ཟེར་ན་ལོ་ཕེཊ་འོ་མ། ཨ་ནི་སི་རི་ཡལ་དེའི་ནང་ལ་ཡ་ཨ་ནི་ཁག་ཅིག་གི་ད་སི་རི་ཡལ་མཆོད་གཞི་མང་པོ་ཡོད་རྒྱུ་དེ་འདྲ་གཙོ་བོ་དེ་གཅིག་གྲོ་ཆག་གིས་བཟོས་བཞག་རྒྱུ་རིགས་ཅིག་རེད་བ། དེའི་ནང་འོ་མ་བླུགས། སྟབས་བདེ་པོ་བྱས་བྱས་ཞོགས་ཀས། རེད། ད་འདི་བྱས་འདི་ན་འོ་མ་དེ་ཞག་རྩི་ཉུང་ཉུང་འོ་མ། འདི་ཞོ་ཞག་དང་ཞོ་ལ་ཡ་འདི་མཉམ་པོ་ཡ་ཨ་ནི་ཇུས་བྱུག་འདུག་ཇུས་ ཤིང་ཏོག་ཁུ་རེད་བ་ད། ཤིང་ཏོག་ཁུ་དེ་ཤིང་ཏོག་ཁུ་དེ་ད་ལྟ་རང་བཙིར་ནས་ད་ལྟ་རང་མཆོད་པའི་གནས་ཚུལ་ལོགས་ཀ་ཤིང་ཏོག་དེ་བཟོས་ནས་ག་ཚད་འགྲོ་གི་ཡོད་རེད། བྱས་ཙང་འདི་ཅི་ནི་རང་བྱེད་དགོས་རེད་ད། ལི་ཀུ་ཌི་ཤུ་གར་ཟེར་དེ་ལ་ཡ། བྱས་ཙང་ཞལ་ལག་དེ་འདྲས་ཅིག་མཆོད་པ་ཡིན་ན་འདི་མཆོད་པ་ལ་དཔེར་ན་ཆ་བཞག་ན་ནམ་རྒྱུན་ཡིན་ན་ང་རང་ཚོ་བྲེག་ཕ་སི་ཊི་ཟེར་དུས་ག་ནས་ཟུར་བཀག་ཞལ་ལག་མ་མཆོད་པ་ནས་ད་ཞལ་ལག་ཐ་མ་དེ་དང་པོ་དེ་མཆོད་ཀྱི་ཡོད་རེད་བ། ཕ་སི་ཊིང་ནས་ཨ་ནི་ཞལ་ལག་དང་པོ་མཆོད། ཞལ་ལག་དང་པོ་མཆོད་ཡག་དེ་ལ་ཡིན་གཅིག་མིན་གཅིག་གི་ཞལ་ལག་དེ་བཅུད་དང་ལྡན་པ་མཆོད་དགོས་རེད། ཞག་རྩི་ཏག་ཏག་བསྡད་པ། འབྲུ་རིགས་ནས་མངར་མོའི་རིགས་དེ་ག་ཡག་པོ་ཅིག་གི་ཉུང་ཉུང་། ཨ་ནི་ཞག་རྩི་དང་པྲོ་ཊིན་དེ་ག་ཡག་པོ་ཡོད་པའི་ཞལ་ལག་དེ་མཆོད་པ་ཡིན་ན་འདི་ཉི་མ་ཉིན་གང་གྲོད་ཁོག་རྒྱགས་བྱས་ཨ་ནི་ཟ་ར་མ་ར་མཆོད་མ་དགོས་འདི་གོམས་གཤིས་དེ་སླེབས་ཀྱི་མ་རེད་བ། ཡིན་ནའི་ད་ལྟའི་ང་རང་ཚོའི་ཞལ་ལག་དེ་ཅིག་འབྲུ་རིགས་རིགས་དང་མངར་མོ་དེ་མང་པོ་ཡོད། འདི་ཡིན་དུས་ང་ནས་ང་རང་ཚོའི་སྤྱི་བཏང་གི་ཞལ་ལག་མཆོད་དེ་ང་རང་ཚོས་ད་ཞལ་ལག་མ་མཆོད་པ་ནས་ང་རང་ཚོ་ཨིན་སུ་ལིན་དེ་མར་ཟ། ད་ཞལ་ལག་མཆོད་པ་ནས་ཨིན་སུ་ལིན་དེ་ཡར་འཕར་འགྲོ་གི་རེད་བ། ཡིན་ནའི་ཨིན་སུ་ལིན་དེ་མར་མ་ཟ་གོང་ལ་གྲོད་ཁོག་མ་ལྟོགས་གོང་ནས་ང་རང་གོམས་གཤིས་བྱས་ནས་ཞལ་ལག་མཆོད་ཆོག་པ། དེས་ང་རང་ན་ཚ་ཆགས་ཡ་གཞི་རྩ་ཆགས་པ། དེ་ག་ལ་གང་ག་ལེ་ག་ལེ་འདིས་ག་རེ་བྱེད་དགོས་ཟེར་ན་ཨིན་སུ་ལིན་རེ་ཛིས་ཊེན་སི་ཆགས་ཡག་གཞི་རྩ་ཆགས་པ། འདི་ཡིན་དུས་ཀ་ནས་ཞོགས་ཀས་ཞོགས་ཇ་འདི་གྲོད་ཁོག་ལྟོགས་ལ་མ་ལྟོགས་ལ་མཆོད་དགོས་ཡ་ཅིག་མཆོད་རྒྱུ་མེད་པ་དང་། ད་མཆོད་དགོས་མཁན་ཚོ་ལ་ཡ་མཆོད་དགོས་རེད། ཡིན་ནའི་མཆོད་དགོས་མཁན་ཚོ་གི་ཞལ་ལག་བྲེག་ཕ་སི་ཊི་ཞོགས་ཇ་འདི་ཡིན་གཅིག་མིན་གཅིག་གི་ཞག་རྩི་ཡག་ག་པྲོ་ཊིན་ཡག་ག་མངར་མོའི་རིགས་ཀྱི་ཉུང་ཉུང་ཚད་དང་ལྡན་པ་མཆོད་གནང་ཐུབ་པ་ཡིན་ན་དེ་གཟུགས་པོ་ལ་ཕན་ཡག་དང་ཉི་མ་ཉིན་གང་ཅིག་གི་བར་ཐག་ལ་ཡ་གང་བྱུང་མང་བྱུང་ཟ་དགོས་མ་དགོས་ཡག་གནས་སྟངས་ཆེ་བོ་ཡོད་ལ། ད་དཔེར་ན་ཆ་བཞག་ན་ཞོགས་ཇ་དེ་མ་མཆོད་པ་བྱས་ནས་ཟུར་བཀག་གི་ཨ་ནི་དུས་ཚོད་བཞུགས་གནང་ཐུབ། དཔེར་ན་དགོང་དག་ཞལ་ལག་མཆོད་པ་ནས་ཞོགས་ཀའི་ཞོགས་ཇ་དེ་མ་མཆོད་པ་བྱས་ཨ་ནི་ཉིན་གུང་ཞལ་ལག་དེ་སྔ་ཙམ་མཆོད། དེ་ནས་དགོང་དག་ཞལ་ལག་སྔ་ཙམ་མཆོད་པ་ན་ཞལ་ལག་མཆོད་ཡག་དུས་ཚོད་དེ་ཆུ་ཚོད་6་དང་8་བར་ལ་མཆོད། ཞལ་ལག་མ་མཆོད་ཡག་དེ་ཆུ་ཚོད་16་དང་14་དང་16་བར་ལ་ཡང་དུས་ཚོད་དེ་ཟུར་བཀག་བྱུང་ཐུབ་པ་ཡིན་ན་འདིའི་ཕན་ཡོན་ཞེ་དྲག་ཡོད་རེད། བྱས་ཙང་འདི་གས་འདི་ཡིན་དུས་ག་ནས་ཕན་ཡོན་ཡོད་རེད་ཞུ་ཡག་ཅིག་ད་ལྟ་འདིའི་སྐོར་ལ་ཕན་ཡོན་སྐོར་ལ་ཡང་མང་པོ་ཞིག་དཔེར་ན་ཆ་བཞག་ན། འདི་འདྲས་གནང་ཐུབ་པ་ཡིན་ན་ང་རང་ཚོའི་གཟུགས་པོའི་ནང་ཕྲ་ཕུང་ནང་ད་གིན་ངས་ཞུས་ཙང་གཟུགས་པོའི་ནང་ནུས་པ་གང་སོང་ནི་མའི་ཊོ་ཀོན་ཌི་རི་ཡ་ཟེར་མཁན་ཅིག་ཡོད་རེད་བ། འདིའི་ནུས་པ་གོང་འཕེལ་བཏང་ཡག་དང་། འདི་ལ་དོ་ཕོག་ཐེབས་ན་ང་ཚོ་ལོ་རྒས་འགྲོ་ཡག་གཞི་རྩ་འདི་འདི་ལ་དོ་ཕོག་ཐེབས་པའི་རྐྱེན་གྱིས་གཟུགས་པོ་རྒས་འགྲོ་ཡག་དང་གཟུགས་པོ་ཉམས་འགྲོ་ཡག་བྱེད་དགོས། ད་ག་ནང་བཞིན་གྱི་ཁྲག་ནང་གི་གནས་སྟངས་དང་ལི་པིད། ཁྲག་ནང་གི་ཞག་རྩི་དང་ཁྲག་ནང་གི་གནས་སྟངས་དེ་ཏག་ཏག་བསྡད་པ་དང་དམིགས་བསལ་གྱི་ཁྲག་ཨིན་སུ་ལིན་རེ་ཛིས་ཊེན་སི་ཨིན་སུ་ལིན་སེན་སི་ཊིབ་ཁྲག་ནང་མངར་ཆ་སྟངས་འཛིན་དེ་ཏག་ཏག་བསྡད་པ་དང་ད་ག་ནང་བཞིན་ཁྲག་ནང་གི་ཅི་ནིའི་གནས་སྟངས་དེ་ཡག་པོ་བསྡད་པའི་རྐྱེན་གྱིས་གཟུགས་པོའི་ནང་གཉན་ཁ་ཉུང་འགྲོ་ཡག་དང་ད་ག་ནང་བཞིན་གྱི་འདིས་རྐྱེན་པས་ཨ་ནི་ན་ཚ་གཅོང་ནད་ལ་ན་ཚ་མང་པོ་ཅིག་ཡོང་ཡག་གི་གཞི་རྩ་འདི་ག་དེ་ཉུང་འགྲོ་གི་རེད། ཟེར་འདི་ཡིན་དུས་ཀ་ནས་ཞོགས་ཇ་མཆོད་པ་ལས་མ་མཆོད་པ་དེ་ཟུར་བཀག་གནང་ཐུབ་པ་ཡིན་ན། ད་འདི་རྟག་པར་གནང་ཐུབ་མེད་པ་ཡིན་ན་གནང་བྱ་གནང་བྱ་གནང་ཐུབ་པ་ཡིན་ན་དེའི་གཟུགས་པོ་ལ་ཕན་ཡོན་ཞེ་དྲག་ཡོད་རེད་ལ། ཞོགས་ཇ་མཆོད་པའི་ཕན་ཡོན་ལས་མ་མཆོད་པའི་ཕན་ཡོན་དེ་མང་ཡོད། ད་ཡིན་ནའི་ད་གིན་ངས་ཞུས་པ་ནང་བཞིན་སྤུ་གུ་སློབ་གྲྭར་འགྲོ་མཁན་ཡིན་ནའི་རེད། གཟུགས་པོ་ལུས་མཁན་དང་བུད་མེད་གཟུགས་པོ་སྤུ་གུ་ཡོད་པ་དང་ཨ་ནི་གཅིག་ལུས་རྩལ་གཅིག་མང་པོ་བྱེད་དགོས་མཁན་དང་དེ་མིན་གྱི་ཨ་ནི་ཤུགས་ལས་ཀྱི་ལས་ཀ་མང་པོ་བྱེད་མཁན་དེ་ཚོ་ལ་མཆོད་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ལགས་སོ་ལགས་སོ། བྱས་ཙང་ད་འདི་ཡང་ང་རང་ཚོའི་གཅིག་གི་ནོར་འཁྲུལ་གྱི་ངོས་འཛིན་འདི་ཡོད་པ་ཡིན་ན་གནད་འགག་འདི་གའི་གོང་ལ་ཡང་འཇམ་དབྱངས་ལགས་ཀྱིས་ངོ་སྤྲོད་གསལ་པོ་ཅིག་གནང་སོང་། ད་ཞོགས་ཇ་མཆོད་ཡག་གི་ཐད་ལ། དེ་བཞིན་ད་གནད་དོན་གསུམ་པ་དེ་ཡིན་པ་ཡིན་ན་ཡང་ང་རང་ཚོ་བོད་པ་མང་པོ་ཅིག་ལ་ཁྲག་ནང་ལོགས་ལ་ཞག་རྩི་ཡོད་པའི་དབང་གིས་ཡིན་པ་ཡིན་ན་སྨན་ཟ་དགོས་ཡག་དང་དེ་འདྲས་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་ན་ཚ་འདིའི་རིགས་ལ་མཁྲིས་རྒྱུ་གཤེར་རྩི་ཟེར་འདུག་ཅིག་གསུང་གི་འདུག་ཨ། ད་འདི་དང་ཞག་རྩིའི་རིགས་ཀྱི་ཁྲོད་ནས་ད་ཐོན་པའི་ན་ཚ་འདི་མང་པོ་ཅིག་ཡོང་གི་ཡོད་དུས་བྱས་ཙང་ཁྲག་ནང་ཞག་རྩི་དེ་ལས་ཡག་ཉེས་གཉིས་ལ་དབྱེ་བ་ཅིག་བྱེད་ཀྱི་ཡོད་ས་རེད་བ། ད་ཞག་རྩི་ཡག་འདི་གཟུགས་པོའི་ནང་ལོགས་ལ་ཡང་དགོས་གལ་ཆེན་པོ་ཅིག་གི་ཆགས་ཀྱི་ཡོད་ས་རེད་བ། རེད། ད་ག་རེད་འདུག་ག་ལ། ཁྲག་ནང་ཞག་རྩི་ཡག་ག་དང་སྡུག་ག་ཅིག་གསུངས་སོང་ཨ། ད་འདི་ང་རང་ཚོའི་གཟིགས་ཕྱོགས་རེད་བྱ་རེད། ག་རེ་ཟེར་ན་ཁྲག་ནང་ལ་ཡོང་རྒྱུ་ཞག་རྩི་འདི་ཚིལ་ལུ་དང་ཀོ་ལེ་སི་ཊོལ་དང་སེ་ཅུ་རེ་ཊེཌ་ཕེཊ་འདི་ཁག་ཅིག་ང་རང་ཚོ་ཟས་ནས་ཡོང་གི་ཡོད་རེད། ཁག་ཅིག་ང་རང་ཚོ་གཟུགས་པོས་བཟོ་གི་ཡོད་རེད། གཟུགས་པོས་བཟོ་ཡག་དེ་གས་དེ་ཚད་དང་ལྡན་པ་དང་ཡག་པོ་ཅིག་བཟོས་པ་ཡིན་ད་ང་རང་ཚོ་ཟས་ནས་ཡོང་རྒྱུ་སེ་ཅུ་རེ་ཊེཌ་ཕེཊ་རིགས་འདི་ཡོང་པ་དེ་ཡག་པོ་ཅིག་ཡོད་པ་ཡིན་ན་གཟུགས་པོ་ལ་ ཕན་ཡ་མི་ཤོར་གནོད་ཡ་ཡོད་མ་རེད། ད་ཡིན་ནའི་ང་རང་ཚོ་དེང་དུས་ཀྱི་ཞག་རྩི་སྡུག་པ་དང་མང་པོ་ཟས་པའི་རྐྱེན་གྱིས་ཨ་ནི་ཁྲག་ནང་ཞག་རྩི་འདི་དུ་བ་འཐེན་ཡག་གི་ཅིག་གནས་སྟངས་སྡུག་ཡག་སྡུག་ཅག་ཆགས་ཡག་གི་གཞི་རྩ་ཆེ་བོ་ལ་དམིགས་བསལ་སྤྱི་བཏང་རེ་ཞུས་པ་ཡིན་ན་ང་རང་ཚོའི་ཁྲག་ནང་ཞག་རྩི་ཤོར་བ། ཞག་རྩི་དང་ཨ་ནི་ཟས་ནས་བྱུང་བའི་ཚིལ་ལུ་ཚིལ་རུའི་རིགས་ཤོར་བ། འདི་གས་དེ་ང་རང་ཚོའི་གཟུགས་པོའི་ནང་ལ་ད་འདི་གས་དེ་ཚད་དེ་ལྡན་པ་ཡོད་པ་ཡོད་པ་དང་འདི་ཡོང་ཡག་འདི་གས་ཡོང་ས་འདི་གས་དེ་བཅུད་དེ་ལྡན་པ་དང་ཡག་པོ་ཡོད་པ་ཡིན་ན་ང་རང་ཚོའི་གཟུགས་པོའི་ནང་གི་ཕྲ་ཕུང་ནང་གི་ཡོད་རེད་པ། ཕྲ་ཕུང་ནང་གི་གནས་སྟངས་ད་cell membrane ཟེར་གི་cell membrane འདི་གས་ཀྱི་གནས་སྟངས་བརྒྱ་ཆ་50་ཙམ་ཅིག་བཟོ་མཁན་འདི་གས་དེ་གནས་སྟངས་ཡག་པོ་བཟོ་མཁན་དེ་འདི་གས་ལ་saturated fat དང་cholesterol གི་ཆགས་ཀྱི་ཡོད། འདི་ཡིན་དུས་ཀ་ནས་འདི་གས་དེ་གཟུགས་པོའི་ནང་ལ་ཡག་པོ་ཅིག་དགོས་ཀྱི་ཡོད་པ་དང་འདི་གས་ཡག་པོ་ཡོད་པས་ན་ཕྲ་ཕུང་ནང་གི་གནས་སྟངས་ཡག་པོ་ཆགས་པའི་རྐྱེན་གྱིས་ཕྲ་ཕུང་དང་འབྲེལ་བ་ཡོད་པའི་ད་ཕྲ་ཕུང་འདི་ང་རང་ཚོའི་ཅིག་གི་ན་ཚ་མང་པོ་ཅིག་ཆགས་སའི་གཞི་རྩ་ཅིག་རེད་པ། གཞི་རྩ་ཆགས་ཀྱི་ཡོད་དུས་ཀ་ནས་འདིའི་གནས་སྟངས་འདི་ཡག་པོ་དགོས་ཡ་དང་འདིའི་ལས་གཞི་ལས་ཀ་འདི་ག་ལས་ཀ་ཡག་པོ་བྱེད་དགོས་ཡ་བྱེད་ཡག་གི་གནས་སྟངས་འདི་ཆགས་དགོས་ཡ་ཅིག་དང་ད་ག་ནང་བཞིན་ང་རང་ཚོའི་ཨ་ནི་འདི་འདུག་ག་སྒྲོམ་skeletal structure འདུག་ག་འདི་གས་དང་ཨ་སྤྱི་ཡོངས་ཀྱི་ང་རང་ཚོའི་གཟུགས་པོའི་འཕྲོད་བསྟེན་ལ་ཡ་ཡག་པོ་ཆགས་ཡ་དེ་ང་རང་ཚོའི་གཟུགས་པོའི་ནང་གི་cholesterol དང་ཨ་ནི་saturated fat དེ་དམིགས་བསལ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ངས་saturated fat དང་cholesterol ག་རེ་བྱས་ནས་གལ་ཆེན་པོ་ཞུས་པ་ཡིན་ན་cholesterol དེ་ང་རང་ཚོའི་vitamin འཚོ་བཅུད་vitamin བཟོ་མཁན་གྱི་གཞི་རྩ་དེ་ཆགས་ཀྱི་ཡོད་རེད། བྱས་ཙང་cholesterol མེད་པ་ཡིན་ན་vitamin འགྲོ་ཡག་ཉི་མའི་མདངས་ཡོད་པ་ཡིན་ནའི་cholesterol ཟེར་ཡ་ཚད་vitamin D དེ་ཚད་དེ་ལྡན་པ་བཟོ་ཐུབ་ཀྱི་ཡོད་མ་རེད། ཉི་མའི་མདངས་ཀྱིས་བྱུང་རྗེས་ང་རང་ཚོའི་cholesterol དེ་vitamin D ཡག་པོ་བཟོ་ཐུབ་ཀྱི་ཡོད་ན། སྤྱི་བཏང་སྤྱི་ཡོངས་ཁོ་རང་གཟུགས་ནང་cholesterol རང་བཞིན་cholesterol མཐོ་པོ་ཆགས་པ་ཉུང་ཉུང་ཚད་དེ་ལྡན་པ་བསྡད་དེ། ཉི་མའི་མདངས་དེ་ང་རང་ཚོ་མ་བྱུང་བ་བྱས་ཨ་ནི་cholesterol བཟོ་མ་ཐུབ་པ་ཡིན་ན་ཁོ་མཐོ་པོ་ཆགས་ཅིག་ཆགས་ཀྱི་ཡོད་རེད་ལ། སྤྱི་བཏང་གི་cholesterol དེ་ང་རང་ཚོ་གཟུགས་པོའི་ནང་ལ་ཡང་ཧོར་མོན་མང་པོ་ཅིག་སྟངས་འཛིན་བྱེད་ཡ་ལ་འདི་བྱེད་ཀྱི་ཡོད་རེད་ལ། ད་ག་ནང་བཞིན་གྱི་stress hormone དང་དེ་མིན་གྱི་ང་རང་ཚོ་ནུས་པ་བཟོ་མཁན་གྱི་ཧོར་མོན་མང་པོ་ཅིག་སྟངས་འཛིན་བྱེད་མཁན་གཅིག་དེ་cholesterol ཆགས་ཀྱི་ཡོད་རེད། ད་ག་ནང་བཞིན་cholesterol དེ་ང་རང་ཚོའི་གཟུགས་པོའི་ལུས་ཟུངས་མ་ལུས་པ་ནུས་པ་ཡག་པོ་ཆགས་ཡག་གི་ནུས་པ་བཟོ་མཁན་གྱི་གཞི་རྩ་གཅིག་ཆགས་ཀྱི་ཡོད་རེད་ལ། ད་ག་ནང་བཞིན་ང་རང་ཚོ་གཟུགས་པོ་ནང་གནོད་ཡག་གི་antimicrobial ཟེར་མཁན་དེ་གནས་སྟངས་ཡག་པོ་ཆགས་ཡག་རྐང་དེ་ཅིག་cholesterol ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་cholesterol དེ་ང་རང་ཚོའི་གཟུགས་པོའི་ནང་གི་རྒྱུ་མ་ནང་ལོགས་ཀྱི་གནས་སྟངས་ཡག་པོ་ཆགས་ཡག་དང་རྒྱུ་མ་གི་ཨ་ནི་གཅིག་རྒྱུ་མ་ནང་ལ་ཡ་དུ་བ་ཐེབས་ཡོད་ན་ཁོ་ཡར་གསོ་ཡག་གི་གཞི་རྩ་ཅིག་cholesterol ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་cholesterol དེ་ཚད་དེ་ལྡན་པ་དང་ཡག་པོ་ཡོད་པ་ཡིན་ན་འདི་ང་རང་ཚོའི་སྙིང་དང་འབྲེལ་བ་ཡོད་པའི་ཤ་གནད་muscle ཟེར་གྱི་འདུག་བ། འདི་གས་ཀྱི་འོ་འདི་གས་དེ་ཡག་པོ་ཆགས་ཡག་གི་གཞི་རྩ་དེ་cholesterol དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཀ་ནས་ད་ག་ནང་བཞིན་གྱི་ད་འདི་ཅིག་ཨ་ནི་ད་ག་ནང་བཞིན་ང་རང་ཚོའི་དྲན་པ་དང་ཀླད་པ་དང་དྲན་པ་དང་འབྲེལ་བ་ཡོད་པ་ལ་ཡང་cholesterol དེ་མེད་དུ་མི་རུང་ལ། དཔེར་ན་ཆ་བཞག་ན་ཆུང་ཆུང་སྒང་ལ་སྤུ་གུ་ཆུང་ཆུང་སྒང་ལ་ཡང་མངལ་ཆགས་ནས་གཟུགས་པོ་ཡར་གསོས་ཡོད་དུས་ཨ་མའི་འོ་མ་དེ་གལ་ཆེན་པོ་རེད་ཟེར་ན་ཨ་མའི་འོ་མའི་ནང་ལ་cholesterol དང་ཞག་རྩི་ཡག་གི་དེ་མང་ཤོས་དེ་ཡོད་རེད། བྱས་ཙང་སྤུ་གུ་ཡར་འཚོ་ཡག་གི་རིག་པ་དང་དེ་ཀླད་པ་དང་དེ་ག་ཆགས་རྐང་རེད་དེ་ཨ་མའི་འོ་མས་བཟོ་གི་ཡོད་རེད་པ། བྱས་ཙང་ཨ་མའི་འོ་མའི་ནང་ལ་cholesterol དེ་མང་པོ་ཡོད་རེད། དེ་ཡིས་ང་རང་ཚོའི་ཀླད་པ་ཡག་པོ་ཆགས་ཡག་དང་ཀླད་པའི་ནང་གི་ད་རྩ་དེ་ག་ཡག་ཆགས་ཡག་གི་གཞི་རྩ་རེད་དེ་cholesterol ཆགས་ཀྱི་ཡོད་རེད། ཙང་དེ་ཡིན་དུས་ཀ་ནས་དཔེར་ན་ཆ་བཞག་ན་ད་cholesterol དང་ཞག་རྩི་དེ་ཚོ་ག་རེ་བྱས་ནས་གལ་ཆེན་པོ་རེད་ཟེར་ན་ང་རང་ཚོ་ཕྲ་ཕུང་གི་གནས་སྟངས་ཡག་པོ་ཡོང་ཡག་ལ་cholesterol དང་saturated fats ནི་གལ་ཆེན་པོ་རེད། ད་ག་ནང་བཞིན་སྙིང་གི་རེད་དང་ད་ག་ནང་བཞིན་ང་རང་ཚོའི་རུས་ཁོག་ནང་ལ་ཡ་ཨ་ནི་བཅུད་calcium དེ་ཏག་ཏག་འགྲོ་ཡག་ལ་ཡ་ཞག་རྩི་དེ་གལ་ཆེན་པོ་རེད། ད་ག་ནང་བཞིན་ང་རང་ཚོའི་མཆིན་པ་དང་གློ་བ་གི་གནས་སྟངས་ལ་ཞེ་དྲག་གལ་ཆེན་པོ་རེད་ལ། ད་ག་ནང་བཞིན་གྱི་ང་རང་ཚོ་ཧོར་མོན་མང་པོ་ཅིག་གི་བཟོ་ཡག་དང་ཧོར་མོན་ཕར་ཚུར་སྟངས་འཛིན་བྱེད་ཡག་ལ་ཡ་སྟངས་འཛིན་བྱེད་ཡག་ད་messenger ཟེར་གི་རེད་བ། དེ་ཡིས་ང་རང་ཚོ་ཚིལ་ལུ་དེ་བྱེད་ཀྱི་ཡོད་རེད་ལ། དམིགས་བསལ་གྱི་ཚིལ་ལུའི་རིགས་དེ་ཡག་པོ་གནས་སྟངས་ཡག་པོ་ཡོད་པ་ནི་ང་རང་ཚོ་ལུས་ཟུངས་མ་ལུས་དགོས། ལུས་ཟུངས་མ་ལུས་ལ་རྒྱབ་སྐྱོར་བྱེད་མཁན་དང་དེའི་གནས་སྟངས་ཡག་པོ་ཆགས་ལ་མེད་དུ་མི་རུང་ལ། ད་ག་ནང་བཞིན་གྱི་ཞག་རྩི་ཡག་ག་དེ་ང་རང་ཚོའི་ཞག་རྩི་ཡག་ག་དེ་གཟུགས་པོའི་ནང་ཏག་ཏག་ཡོད་པ་ཡིན་ན་དེས་ང་རང་ཚོའི་གཟུགས་པོའི་ལྗིད་ཚད་ཡང་མར་ཏག་ཏག་བསྡད་ཡག་དང་། རྐང་རེད་དེ་ག་རེ་བྱེད་ཀྱི་ཡོད་ཟེར་ན་གཟུགས་པོའི་ནང་ལ་ཞག་རྩིའི་རིགས་དེ་ཏག་ཏག་བསྡད་པ་ཡིན་ན་གྲོད་ཁོག་ལྟོགས་མ་རེད་བ། ཞག་རྩི་དེ་གྲོད་ཁོག་རྒྱགས་བསྡད་ཡོད་རེད། གྲོད་ཁོག་རྒྱགས་བསྡད་པའི་རྐྱེན་གྱིས་གང་བྱུང་མང་བྱུང་ཟ་མ་ཟ་ཡག་དང་། ད་ག་ནང་བཞིན་གྱི་དམིགས་བསལ་གྱི་ཞག་རྩི་ཡག་ག་དེ་ང་རང་ཚོའི་སྤྱི་ཡོངས་ཀྱི་གཟུགས་པོའི་འཕྲོད་བསྟེན་ལ་ཡང་ཧ་ཅང་གི་གལ་ཆེན་པོ་རེད་ཞུ་བ་ཡིན། ལོང་། ད་ཡིན་ནའི་འཇམ་དབྱངས་ལགས་ཡང་གལ་སྲིད་ཞག་རྩི་སྡུག་གི་དེ་མང་དྲགས་ཡག་གི་དེ་ཉུང་དྲགས་ན་ཡང་ང་རང་ཚོས་དེ་གས་ཀྱི་ཐོག་ལ་དོ་སྣང་བྱེད་དགོས་ཡ་ར་ག་རེ་ཡོད་རེད་ལོ། བྱས་ན་ད་ལྟ་འདུག་ག་ལ་ཞག་རྩི་སྡུག་གསུང་གི་འདུག་ག་ཞག་རྩི་སྡུག་གི་ཡིན་གང་རེད་དེ་ང་རང་ཚོའི་གཟུགས་པོའི་ནང་ལ་དམིགས་བསལ་ལོང་། ཁྲག་རྩའི་ནང་ལོགས་ལ་ཡ་oxidative stress ཟེར་གྱི་ཡོད་རེད། གཟུགས་པོ་ལ་ཡ་ཁྲག་རྩའི་ནང་གི་གནས་སྟངས་ཐབས་སྐྱོ་པོ་བཟོ་མཁན་དང་ད་ག་ནང་བཞིན་གཉན་ཁ་བཟོ་མཁན་ཅིག་ཡོད་རེད་པ། གཉན་ཁ་བཟོ་མཁན་དེ་གང་དེ་oxidative stress དང་གཉན་ཁ་དེ་བཟོ་བ་inflammation དེ། oxidative stress དང་inflammation ཡོང་ཚད་གང་རེད་དེ་མངར་ཆ་སྟངས་འཛིན། གཟུགས་པོའི་ནང་ལ་ཨ་ནི་ ཞག་རྩི་སྡུག་འདུག་བ། ད་ལྟ་སྔོན་མ་ངས་ཞུས་པ་ཡིན། ད་ལྟ་vegetable oil ཚལ་གྱི་རིགས་ཀྱི་སྦྱོར་རྟ་བྱས་པའི་སྣུམ་འདི་རེད་པ། རེད། ད་ག་ནང་བཞིན་ད་མང་པོ་ཅིག་མཆོད་ཡ་འདི་འདུག་ག French fry McDonald ཆུ་ཚོད་དེ་ག་ནས་ཞུ་གི་འདུག་ག་འོ་དེ་འདྲའི་ལ་ཡོང་བ་དང་དེ་འདྲའི་ལ་ཡོང་བ་དང་ད་ག་ནང་བཞིན་འདི་ཡོད་རེད། ཁ་ཅིག་མར་རྫུན་མ་ཞིག་འདུག་ག Margarine ཟེར་ཅིག་མར་གྱི་བྲོ་བ་ཡོད་པ་བྱས་ནས་ད་དེའི་རྒྱུ་ཆ་དེ་འོ་མའི་ཐོག་ནས་མིན་པ་ཅིག་རེད་པ། འོ་རེད་པས། དཔེར་ན་ཆ་བཞག་ན་ད་ལྟ་འདི་འདུག་ག corn ད་ལྟ་ང་ཚོས་ང་རང་ཚོ་འདི་ཞུ་གི་འདུག་ག་ཨ་ཤོམ་དང་ད་ག་ནང་བཞིན་གྱི་དེ་མིན་གྱི་སྲན་མའི་རིགས་ཁག་ཅིག་ནས་བཟོས་འཇོག་གི་མར་རེད་པ། དེ་ཚོ་ཡོང་ས་ཁུངས་དེ་འདུག་གས། འདི་གི་སྣུམ་བྱས་སྣུམ་དེ་ཨ་ནི་མེ་ནང་ལ་ཞེ་པོ་ཅིག་བཏགས་བྱས་ཁོ་མཁྲེགས་པོ་ཆགས་ནས་ཞུ། ད་འདི་བཟོ་སྟངས་བཟོ་ལུགས་ཞུས་པ་ཡིན་ན་ད་མཆོད་ཡ་ད་ཕར་ཞིག་མིས་བལྟ་གི་མ་རེད། ད་ཡིན་ན་འོ་དེ་འདྲ་འདྲ་ཡོང་ཡག་གི་འདི་རེད་པ། འདི་གས་ནས་ཡོང་ཡག་གི་ཞག་རྩིའི་རིགས་འདི་ཨ་ནི་ང་རང་ཚོ་ཁྲག་རྩ་ནང་ལ་དུག་ཕོག་ཐེབས་ཡག་དང་འདི་ཁག་ཅིག་དེ་མངར་མོའི་རིགས་དང་ཨ་ནི་མངར་ཆ་སྟངས་འཛིན་འདི་ཡག་པོ་insulin resistant ཆགས་པའི་རྐྱེན་གྱིས་ང་རང་ཚོའི་ཁྲག་རྩའི་ཨ་ནི་གནས་སྟངས་དེ་དོ་ཕོག་འགྲོ་གི་རེད། Endothelial dysfunction ཟེར་གི་རེད། ཁྲག་རྩའི་གནས་སྟངས་དེ་དོ་ཕོག་ཐེབས་ཟེར་གི་རེད། འདི་འདྲའི་ཡོང་པའི་རྐྱེན་གྱིས་ང་རང་ཚོའི་ཨ་ནི་སྙིང་རྩ་དང་འབྲེལ་བ་ཡོད་ན་ཚ་ཆགས་ཡོད་མ་ཆགས། ཚིལ་ལུའི་རིགས་སོགས་ཅིག་ཡག་པོ་དང་ཁུངས་ཡག་པོ་ནས་ཡོང་པའི་ཞག་རྩིའི་རིགས་དང་ཨ་ནི་ང་རང་ཚོ་གཟུགས་པོས་བཟོ་ཡག་ཀོ་ལེ་སི་ཊོལ་འདི་གཉིས་ཀྱི་ད་གནས་ཚུལ་ག་རེ་ཡིན་ནའི་ཀོ་ལེ་སི་ཊོལ་ནས་ཚད་དེ་སྐྱེས་པ་ཆགས་པ་ཡིན་ན་ཁོ་གནས་ཚུལ་ཞལ་ལག་ཡིན་ནའི་རེད། སྨན་རིགས་ཡིན་ནའི་རེད། ལུས་སྦྱོང་ཡིན་ནའི་ག་རེ་ཡིན་ནའི་ཚད་ནས་བརྒལ་བ་ཅིག་དང་ཁོ་ཚད་དེ་རིང་པོ་ཅིག་མེད་མ་ཆགས་པ་ཡིན་ན་ཞེ་པོ་ཅིག་མཐོ་པོ་དང་ཞེ་པོ་ཅིག་དམའ་པོ་ཆགས་པ་ཡིན་ན་ཁོ་ན་ཚ་ཆགས་ཤག་གཞི་རྩ་ཆགས་ཀྱི་ཡོད་རེད་པ། རེད། དེ་ཡིན་དུས་ཀ་ནས་བྱས་ཙང་ཀོ་ལེ་སི་ཊོལ་གྱི་ཀོ་ལེ་སི་ཊོལ་མཐོ་པོ་གཅིག་པོ་ཆགས་པའི་ཅིག་སྤྱི་བཏང་གི་ཅིག་བལྟས་ཐུབ་ཡོད་པ་འདི་ཁྲག་རྩ་དང་སྙིང་རྩ་དང་འབྲེལ་བ་ཡོད་པའི་ན་ཚ་འདི་ཆགས་ཡོད་མ་རེད། གང་རེད་འདི་ཅི་ནི་དང་trans fat ཟེར་འདུག་དེ་གས་དང་ཨ་ནི་ང་རང་ཚོ་སྤྱི་བཏང་ང་རང་ཚོ་ཟས་ཀྱི་ནང་ཨོ་མེ་ག་6་དང་9་གི་རིགས་དང་མང་པོ་མཆོད་པ་དང་གཟུགས་པོ་གནོད་ཡག་ཊོག་སིག་ཟེར་འདུག་དེ་འདྲས་ཀྱི་རིགས་དང་ཨ་ནི་འགོས་ནད་ཀྱི་རིགས་དེ་འདྲས་མང་པོ་ཆགས་པ་དེ་གས་འདི་ང་རང་ཚོའི་ཨ་ནི་ཁྲག་རྩའི་ནང་ལ་གནས་སྟངས་ཐབས་སྐྱོ་པོ་ཆགས་པའི་རྐྱེན་གྱིས་ཨ་ནི་སྙིང་རྩ་འགག་ཡག་དང་འགག་ཡག་གི་ཇེ་ཆེ་བ། ལོང་། ད་དེ་གའི་དངོས་གནས་ང་རང་ཚོའི་གི་གནས་ལུགས་དེ་གའི་ཤེས་པའི་ཐོག་ནས་ཨ་ནི་མཆོད་ཡག་གི་ཐོག་ལ་ཉི་མ་རྟག་པར་ད་ཐུགས་སྣང་གནང་བ་ཡིན་ན་འདི་གལ་ཆེན་པོ་ཅིག་རེད་ཤག་བསམ་གི། ད་དེ་ནས་ཡང་ད་ལྟ་གོང་ལ་ང་ཚོ་བཀའ་མོལ་ཞུས་པའི་གནད་དོན་བཞི་པ་དེ་ཡིན་པ་ཡིན་ན་ཁྲག་ཤེད་ཡོད་མཁན་གྱི་མི་མང་པོ་ཅིག་ཚྭ་མང་པོ་ཟ་རྒྱུ་ཡོད་མ་རེད་ཟེར་བྱས་གསུང་གི་ཡོད་རེད། ཡིན་ནའི་གཟུགས་པོའི་ནང་ལོགས་ལ་ཚྭ་དེ་གལ་ཆེན་པོ་ཞེ་དྲག་ཅིག་གི་ཆགས་ཀྱི་ཡོད་ས་རེད་ལ། བྱས་ཙང་ཚྭ་དེ་ལས་ཡང་ཡག་ཉེས་ཀྱི་དབྱེ་བ་ཐོག་ནས་ཚད་རན་པོ་ཅིག་གི་བེད་སྤྱོད་བྱས་ན་དགེ་མཚན་ཡོད་པ་ཅིག་གི་ཆགས་ཀྱི་ཡོད་རེད་བ། ད་ག་རང་འགྲོ་བ་ལ་གསུངས་ནང་བཞིན་ཁྲག་ཤེད་མཐོ་པོ་ཡོད་པའི་ཁག་ཅིག་ལ་ག་རེ་བྱེད་དགོས་སོང་ན་དེང་དུས་ཀྱི་ཚྭ་ཞིག་འདུག་ག་ཚྭ་དཀར་པོ་ཅིག་འདིའི་རིགས་དང་སྦྱོར་རྟ་བྱས་པའི་ཁ་ལག་རིགས་གང་ཉུང་ཉུང་གང་སྤང་ཡག་བྱས། ད་ག་ནང་བཞིན་གྱི་དེང་དུས་ཀྱི་ཚྭ་དེ་སྤང་། ཡིན་ན་ཡང་རང་བྱུང་གི་ད་མཚོ་ནས་བྱུང་བའི་sea salt ཟེར་དང་འདི་དང་pink Himalayan salt མཚོ་རི་འདི་གས་ཀྱི་ཚྭ་འདི་མཆོད་པས་ན་འདིའི་ནང་ལ་ཡོད་པའི་བཅུད་དམིགས་བསལ་གྱི་ད་magnesium potassium ད་ག་ནང་བཞིན་manganese འདི་གས་རིགས་འདི་གས་འདི་ཁྲག་ཤེད་རང་བཞིན་མར་བཅག་ཡག་གི་གནས་སྟངས་ཆགས་འགྲོ་བ་རེད། ས་འདི་ཡིན་དུས་ག་ནས་ཚྭ་ཅིག་ཡོད་རེད་བ། ད་ལྟ་ང་རང་ཚོས་ངས་ཞུ་ཡ་དེ་ཚྭ་འདི་ངས་ག་རེ་ཞུ་དགོས་ཟེར་ན། ནམ་རྒྱུན་ད་ལྟ་ང་རང་ཚོས་བེད་སྤྱོད་བཏང་གི་table salt ཟེར་གི་འདུག་དེ་ངས་ཚྭ་འདི་ཞུ་མེད། འདི་ཚྭ་འདི་སྦྱོར་རྟ་བྱས་པ་དང་གཟུགས་པོར་གནོད་ཡག་གཞི་རྩ་བྱས་པ། ངས་ཚྭ་ཞུ་ཡ་འདི་རང་བྱུང་ནས་བྱུང་བའི་ཚྭའི་རིགས་ད་sea salt ཟེར་གི་འདུག་འདི་དང་pink salt དང་Himalayan salt འདི་གི་འདི་གའི་ཚྭ་འདི་ག་འདི་ནང་ལ་ག་རེ་ཡོད་ཟེར་ན་འདི་ནང་དེ་ངས་སྔོན་ལ་ཞུས་པ་ནང་བཞིན་ང་རང་ཚོའི་བཅུད་potassium magnesium iron calcium འདི་གའི་རིགས་དང་འདི་གའི་རིགས་འདི་ང་རང་ཚོའི་གཟུགས་པོའི་ནང་ལ་ཡ་ཏག་ཏག་ཅིག་སླེབས་པ་ཡིན་ན་འདི་ཨ་ནི་གཟུགས་པོའི་ནུས་པ་ཡག་པོ་ཆགས་ཡ་དང་ད་ག་ནང་བཞིན་གྱི་གཟུགས་པོའི་ནང་ཁྲག་ནང་གི་ཅི་ནིའི་གནས་སྟངས་འདི་ཏག་ཏག་བསྡད་ཡ་དང་ལུས་ཟུངས་མ་ལུས་ཀྱི་ནུས་པ་ཏག་ཏག་བསྡད་ཡ་དང་། ད་ལྟ་ང་རང་ཚོ་ནམ་རྒྱུན་གྱི་བེད་སྤྱོད་བཏང་ཡ་ཚྭ་འདི་རྦད་དེ་སྦྱོར་རྟ་བྱས་ཡ་ཚྭ་རེད། དཔེར་ན་ཆ་བཞག་ན་ཚྭ་འདི་མདོག་ཟེར་ན་ཚྭ་དཀར་པོ་དཀར་རྐྱང་རེད། ནམ་རྒྱུན་ང་རང་ཚོ་བོད་ལ་ཡ་ད་བོད་ནས་ཕེབས་མཁན་དང་ད་ག་ནང་བཞིན་དེ་ཤ་ད་རང་བྱུང་མིན་པའི་Redmond salt རེད། Celtic salt རེད། Pink Himalayan salt དེ་ཚོ་ཚྭ་དེ་ཚོ་ཚོས་གཞི་ཁོ་རང་དཀར་པོ་དཀར་རྐྱང་ཡོད་མ་རེད། ག་རེ་བྱས་ནས་ཡོད་མ་རེད་ཞུ་ན་འདི་ནང་ལ་ཡ་ཚྭའི་ནང་གི་བཅུད་མང་པོ་ཡོད། དཔེར་ན་ཆ་བཞག་ན་magnesium manganese iron calcium potassium འདི་གས་དེ་ཚད་དང་ལྡན་པ་ཡོད་པ་དང་ཚྭ་དཀར་པོའི་དེ་ནང་ག་རེ་ཡོད་ཟེར་ན་འདི་ཡོད་རེད། Calcium chloride གཅིག་པོ་རེད། Calcium chloride གཅིག་པོ་ཡོད་པ་དང་མང་ཤོས་དེ་90%ཙམ་འདི་རེད། དེ་མིན་གྱི་འདི་ནང་ལ་ཡ་ཚྭ་དེ་ཚྭ་དངོས་གནས་རང་བྱུང་ཚྭ་དེ་ཕྱི་ལོགས་ལ་བཞག་ན་ཁོ་ཚྭ་དེ་རིལ་རིལ་ཆགས་འགྲོ་གི་རེད། ད་ག་ནང་བཞིན་གྱི་ཚོས་མིག་ལ་ཡ་གཅིག་གི་ག་ཟེར་དགོས་རེད། ཨ་ནི་གཅིག་མཛེས་པོ་བཟོ་ཡ་ཅིག་table ནམ་རྒྱུན་བེད་སྤྱོད་བཏང་ཚྭ་དེ་ཚོས་གཞི་དཀར་པོ་བཟོ་ཡ། དཀར་པོ་བཟོ་ཡ་དེ་སྦྱོར་རྟ་བྱས་ནས་དཀར་པོ་ཆགས་པ། ད་ག་ནང་བཞིན་གྱི་དེའི་ནང་ལ་ཡ་བཅུད་དེ་sodium chloride གཅིག་པོ་མི་ཤེས་མེད་དུས་ཀ་ནས་ང་རང་ཚོ་གཟུགས་པོ་ལ་དགོས་ཡག་ཚྭ་ནས་དགོས་ཡག་གི་བཅུད་མང་པོ་ཅིག་ད་ལྟ་ང་རང་ཚོ་བེད་སྤྱོད་དེ་ནས་ཚྭའི་ནང་ལ་ཡོད་མ་རེད། དེའི་རིགས་དེ་བེད་སྤྱོད་མང་པོ་བྱས་པ་ཡིན་ན་གཟུགས་པོ་ལ་གནོད་ཡག་ཆགས་ཀྱི་ཡོད། གཞི་རྩ་ཆགས་ཀྱི་ཡོད་ལ། དམིགས་བསལ་གྱི་ཚྭའི་ནང་ནས་ཡོང་བའི་བཅུད་དེ་ག་དེ་གཅིག་ག་རེ་བྱེད་ཀྱི་ཡོད་ཟེར་ན། ང་རང་ཚོའི་ཕྲ་ཕུང་ཡོད་རེད། ཕྲ་ཕུང་ནང་ལ་ཡ་ད་མང་ཤོས་དེ་ཆུ་རེད། ལི་ཀུའིཌ། དེ་པྲེ་ཤར་ཟེར་ནས་ད་དེ་སྟངས་འཛིན་བྱེད་ཡ་ལ་ཚྭ་དེ་ཚྭ་ནས་ཡོང་བ་དང་དམིགས་བསལ་གྱི་སོལ་ཊི་ཡོད་རེད་བ། སོ་ཌི་ཡམ་ཚྭ་དེ་སོ་ཌི་ཡམ་དེ་དམིགས་བསལ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་གཅིག་པོ་དེ་གཅིག་དེ་གལ་ཆེན་པོ་དེ་ཡིན་པ་བྱས། གཉིས་ནས་ཨ་ནི་ཚྭ་དེ་ཏག་ཏག་ང་རང་ཚོ་གཟུགས་པོ་ལ་དགོས་ཡ་ཏག་ཏག་མེད་པ་ཡིན་ན། དེ་ཡིས་ང་རང་ཚོའི་གཟུགས་པོའི་ནང་ན་ཚ་མང་པོ་ཅིག་ཁྲིད་ཡག་གི་གཞི་རྩ་ཆགས་ཀྱི་ཡོད་རེད་ལ། དཔེར་ན་ཆ་བཞག་ན། ན་ཚ་ཆགས་ཡག་གཞི་རྩ་ཆགས་ཀྱི་ཡོད་རེད་ལ། ཁ་ཅིག་སྨན་ཁང་ལ་ཛ་དྲག་སླེབས་དུས་ནས་ཡིན་ན་ག་རེ་ཆུའི་ནང་ལ་ཚྭ་ཡོད་རྒྱུ་སོ་ཌི་ཡམ་ཀློ་རའིཌ་དེ་འདུག་ཨང་། དེ་ཡིས་གཟུགས་པོའི་ནང་ལ་ཚྭའི་རིགས་དེ་ཏག་ཏག་མ་བསྡད་པ་དང་དེའི་ཨ་ནི་དེ་དང་འབྲེལ་བ་ཡོད་པའི་བཅུད་དེ་ཏག་མ་བསྡད་པའི་རྐྱེན་གྱིས་གཟུགས་པོ་ཛ་དྲག་ཉེན་ཁ་ཆགས་ཀྱི་ནི་སྨན་ཁང་ལ་སླེབས་དུས་ནས་ཁ་ཅིག་ལ་ལམ་སང་ད་ག་ཛ་དྲག་སྨན་དེ་བླུག་གི་རེད། སོ་ཌི་ཡམ་ཀློ་རའིཌ། དེ་གཅིག་བྱས། ཨ་ནི་གཅིག་དེ་ད་ལྟ་སོ་ཌི་ཡམ་ཀློ་རའིཌ་དེ་ཀློ་རའིཌ་ཟེར་མཁན་དེ་ག་རེ་བྱེད་པ་ཟེར་ན་ང་རང་ཚོའི་གཟུགས་པོའི་ནང་ལ་ཡ་ཁ་ལག་འཇུ་ཡག་གི་ཧའི་ཌྲོ་ཀློ་རིག་ཨེ་སིཌ་ཡོད་རེད་བ། དེ་བཟོ་མཁན་རྒྱུ་དེ་རྒྱུ་གཙོ་བོ་དེ་ཀློ་རའིཌ་བྱེད་ཀྱི་ཡོད་རེད། ཚྭའི་རིགས་དེ་གཟུགས་པོའི་ནང་ཚད་དང་ལྡན་པ་མ་སླེབས་པ་ཡིན་ན། ཞག་རྩི་དམིགས་བསལ་གྱི་ཤ་དང་དེ་འདྲའི་རིགས་ལ་འཇུ་ཡག་ལ་ཁག་ཁག་པོ་ཡོད། ག་ཟེར་ན་འདི་འཇུ་ཡག་གི་བཟོ་མཁན་གྱི་ཧའི་ཌྲོ་ཀློ་རིག་བཟོ་མཁན་དེ་རྐང་དེ་ཀློ་རའིཌ་ཟེར་མཁན་དེ་བཟོ་གི་ཡོད་རེད། དེ་ན་ཚྭ་དེ་གཟུགས་པོའི་ནང་ཏོག་ཙམ་ཏག་ཏག་བསྡད་པ་གཟུགས་པོ་ལ་དགོས་ཡག་དེ་གལ་ཆེན་པོ་ཡིན་པ་དེ་གཅིག་དེ་ང་རང་ཚོའི་དེ་ཕྲ་ཕུང་གི་པྲེ་ཤར་དེ་ག་དེ་སོ་ཌི་ཡམ་དང་ཚྭའི་གནས་སྟངས་དེ་ཏག་ཏག་བསྡད་དགོས་ཀྱི་ཡོད་རེད་ལ། གཉིས་པ་དེ་ང་རང་ཚོའི་གཟུགས་པོའི་ནང་གི་ཁ་ལག་འཇུ་ཡག་གི་ཧའི་ཌྲོ་ཀློ་རིག་བཟོ་མཁན་གྱི་བཅུད་ཡོད་ན་མེད་ན་གཅིག་དེ་སོ་ཌི་ཡམ་ནས་ཆགས་ཀྱི་ཡོད་རེད། ཀློ་རའིཌ་ཟེར། ད་ག་ནང་བཞིན་ད་འདི་གལ་ཆེན་པོ་ཡིན་པའི་རྐྱེན་གྱིས་དཔེར་ན་ཆ་བཞག་ན་སྔོན་མ་ཨ་ནི་རྒྱ་གར་ལ་ཡ་གྷན་དྷི་གིས་ངོ་ལོག་རྒྱབ་དུས་ཀ་ནས་སོལ་ཊི་མཱརཆ་ཟེར་མཁན་ཞིག་བྱས་སོང་བ། དེ་དབྱིན་ཇིས་ཚྭ་བེད་སྤྱོད་བཏང་ཆོག་གི་མེད་ཟེར། འདི་ཚྭ་ཚྭ་དེ་མེད་པ་བཟོས་སྟངས་འཛིན་བྱས་པ་ཡིན་ན་དེ་མིའི་གཟུགས་པོའི་འཕྲོད་བསྟེན་ལ་ཧ་ཅང་གི་དོ་ཕོག་ཐེབས་ཡག་ཞིག་ཆགས་ཀྱི་ཡོད་རེད་ལ། ད་ག་ནང་བཞིན་སྔོན་མ་གི་རོམ་ཟེར་མཁན་དེ་ད་གནའ་སྔ་མོའི་ཨ་ནི་ཅིག་རྒྱལ་ཁབ་སྟོབས་ཆེན་རོམ་ཁོ་ཚོས་ག་རེ་བྱས་པ་ཟེར་ན། ཁོ་རང་ཚོ་གཟིམ་སྐྱོང་ས་ཁུལ་དེ་གའི་མི་མང་ཁག་ཅིག་སྟངས་འཛིན་བྱེད་དུས་ཀ་ནས་ཚྭ་དེ་སྤྲད་མ་རེད། ཚྭ་དེ་ཁོ་ཚོས་སྟངས་འཛིན་བྱེད་ཀྱི་ཡོད་རེད། འདི་བྱེད་དུས་ཀ་ནས་འདི་ཚྭ་དེ་གཟུགས་པོའི་འཕྲོད་བསྟེན་དང་མིའི་སྤྱི་ཡོངས་ཀྱི་འཕྲོད་བསྟེན་ལ་གལ་ཆེན་པོ་ཡིན་པ་ངོས་འཛིན་པའི་ཐོག་ནས་ཁོ་ཚོས་སྟངས་འཛིན་བྱེད་ཀྱི་ཡོད་རེད་བ། ཨ་ནི་ཁག་ཅིག་སྔོན་མ་རོ་མན་གྱི་དམག་མི་དེ་ཚོ་ལ་ཡ་གླ་ཆ་ཚྭ་སྤྲད་ཀྱི་ཡོད་རེད། ཆ་ཤས་ཀྱི་ཚྭ་སྤྲད་ཀྱི་ཡོད་རེད། ཚྭ་དེ་ག་པར་ཕྱིན་ནའི་བཙོང་ཆོག་ཆོག་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཀ་ནས་ཚྭ་དེ་ང་རང་ཚོའི་གཟུགས་པོའི་འཕྲོད་བསྟེན་ལ་སྤྱི་ཡོངས་ཀྱི་གལ་ཆེན་པོ་རེད་ལ། དེང་དུས་ཀྱི་ཚྭ་དེ་ད་ལྟ་ང་རང་ཚོ་སྤྱིར་བཏང་བེད་སྤྱོད་བྱེད་ཡ་ཚྭ་དེ་སྦྱོར་སྡེབ་བྱེད་ཡ་ཚྭ། དེས་ང་ཚོ་གཟུགས་པོ་ལ་ཡང་ན་ཚ་ཆགས་ཡ་གཞི་རྩ་བྱེད་དགོས་ལ། རང་བྱུང་ལ་བྱུང་བའི་ཚྭའི་རིགས་དེ་དེ་ནང་བཅུད་ཨ་ནི་མེག་ནེ་སི་ཡམ། ཀལ་སི་ཡམ། སོ་ཌི་ཡམ། མེང་ག་ནིས། ཨ་ནི་འདི་ག་དེ་ཡིན་དུས་ཀ་ནས་དེས་ང་རང་ཚོ་གཟུགས་པོ་ལ་སྤྱི་ཡོངས་ཀྱི་ཕན་ཡོན་གྱི་གཞི་རྩ་མང་པོ་ཅིག་ཆགས་དགོས། དེ་ཡིན་དུས་ཀ་ནས་བྱས་ཙང་ནམ་རྒྱུན་ནས་ང་རང་ཚོ་ལ་ཡ་ཚྭ་དེ་ཏོག་ཙམ་ཅིག་ནམ་རྒྱུན་ལས་འདི་ག་ཚོད་ལ་དཔེར་ན་ཆ་བཞག་ན། ཁ་སྐོམ་དུས་ཀ་ནས་ཆུ་མང་པོ་མཆོད་པ་ཡིན་ན་འདིས་ང་རང་ཚོའི་གཟུགས་པོའི་ནང་ཡོད་པའི་ཚྭའི་རིགས་དེ་མང་པོ་ཅིག་སོ་ཌི་ཡམ་དེ་མང་པོ་མར་ཁྱབ་ཆེན་ནས་བབས་འགྲོ་གི་ཡོད་རེད། དེ་ཡིན་དུས་ཀ་ནས་ཡིན་གཅིག་མིན་གཅིག་གི་ཆུ་མང་པོ་མཆོད་དུས་ཀ་ཚྭའི་ནང་ལ་ཡ་པིང་སོལ་རང་བྱུང་གི་ཚྭའི་རིགས་དེ་ ཚྭ་300་འདི་རེད་བ། ཧི་མ་ལ་ཡའི་ཚྭ་ཚྭ་300་བྱས་བྱས། ད་ཞུས་ཙང་འཇམ་དབྱངས་ལགས་ཡང་ཚྭ་འདིའི་རིགས་དེ་ཉི་མ་གཅིག་ལ་ཚད་གཞི་རེ་གཅིག་ཡོད་རེད་བས། ཚད་གཞི་འདི་འདྲ་གཅིག་མཆོད་པ་ཡིན་ན་ཡག་པོ་ཡོད་རེད། འདི་ནས་བརྒལ་བ་ཡིན་ན་ཡང་གཟུགས་པོ་གནོད་ཀྱི་ཡོད་པ་འདི་འདྲ་གི་ཅིག་ཚད་རེ་གཅིག་འཛིན་ས་ཡོད་ན། ཉུང་ཤོས་ལ་མཐོ་དམའ་གཅིག་དང་ཕྱེད་ཀ། འོ་དེ་འདྲ་རེ་གཅིག། མཐོ་དམའ་གཅིག་དང་ཕྱེད་ཀ་གཉིས་གསུམ་ཙམ་བར་དུ་མཆོད་གནང་ཐུབ་པ་ཡིན་ན། དེས་གཟུགས་པོ་ལ་གནོད་ཡ་མེད་པ་དང་གཟུགས་པོ་ལ་ཕན་ཡག་གི་མང་པོ་ཅིག་ཆགས་པ་རེད། ད་དེ་ནི་ངས་མདོར་བསྡུས་རེ་ཞུས་པ་ན་ཚྭ་དེ་ང་རང་ཚོའི་མངར་ཆ་སྟངས་འཛིན་ལ་ཕན་གྱི་ཡོད་རེད། ད་ལྟ་འཇམ་དབྱངས་ལགས་ཡང་ཚྭ་དེ་མང་དྲགས་པ་ཡིན་ན་ཁྲག་ཤེད་མཐོ་རུ་འགྲོ་གི་རེད་གསུང་གི་འདུག་ཨ། དེ་ཡང་ཁྲག་ཤེད་ཡོད་མཁན་ཅིག་ཡིན་པ་ཡིན་ན་ཡང་མཐོ་དམའ་མང་པོ་དེ་ག་ཚོད་ཅིག་མཆོད་པ་ཡིན་ན་ཉེན་ཁའི་རང་བཞིན་ཅིག་ཆགས་སྲིད་ཀྱི་རེད་པས། ངས་ད་གིན་ངས་འགོ་བརྗོད་དེ་ཁྱུག་ཞུས་པ་ཟེར་ན། ཁ་ཅིག་གིས་ཁྲག་ཤེད་མཐོ་པོ་ཡོད་པ་ཡིན། དེང་དུས་ཀྱི་ཚྭ་འདུག་ག་ཚྭ་དཀར་པོ་དེ་རྦད་དེ་སྤངས། སྦྱོར་རྟ་བྱས་པའི་ཁ་ལག་རིགས་སྤངས། ཁ་ལག་ཚང་མ་སོ་སོ་རང་ནང་ལ་བཟོས། ཨ་ནི་འདི་ལ་ཡང་བེད་སྤྱོད་བྱེད་ཡག་གི་པིང་སོལ་ད་ལྟ་རང་བྱུང་གི་ཚྭ་འདུག་ག་དེ་བེད་སྤྱོད་བཏང་གནང་བ་ཡིན་ན་ཁྲག་ཤེད་བཅག་ཡག་གི་གཞི་རྩ་ཆགས་ཀྱི་ཡོད་རེད། བྱས་ཙང་འདི་ཁྲག་ཤེད་འཕར་ཡག་གི་གཞི་རྩ་དེ་གཅིག་དེ་ཁྲག་ཤེད་འཕར་ཡག་དེ་རྐང་དེ་ཨིན་སུ་ལིན་རེ་ཛིས་ཊེན་དང་སྦྱོར་རྟ་བྱས་པའི་ཁ་ལག་རིགས་དང་ང་རང་ཚོའི་ནམ་རྒྱུན་གྱི་ཊེ་བལ་སོལ་དེ་མང་དྲགས་པའི་རྐྱེན་གྱིས་ཨིན་སུ་ལིན་འདི་ཁྲག་ཤེད་ཀྱི་ན་ཚ་སླེབས་ཀྱི་ཡོད་རེད། ཁྲག་ཤེད་ན་ཚ་དེ་ཁྲག་ཤེད་ཡར་མར་འཕར་དུས་ཀ་ནས་གཟུགས་པོ་ལ་བརྡ་ང་རང་ཚོ་ལ་བརྡ་བཏང་གི་ཡོད་རེད། འདི་ན་ཚ་ཆགས་ཡག་གི་རྒྱུ་དེ་རྐྱེན་མང་པོ་ཆགས་ཀྱི་ཡོད་རེད་མི་ཤོ། ཁོ་རང་རང་གཅིག་པོ་གི་ན་ཚ་ཆགས་ཀྱི་ཡོད། ན་ཚ་རང་ཁོ་རང་རང་གཅིག་པོ་གི་ན་ཚ་གཅིག་པོ་ན་ཚ་རང་འགྱུར་གྱི་ཡོད་མ་རེད། ཡིན་ནའི་ཁོས་གཟུགས་པོ་ང་རང་ཚོ་ལ་འདི་བྱེད་ཀྱི་ཡོད་རེད། ད་བརྡ་དེ་བཏང་གི་ཡོད་རེད་བ། དེ་ཡིན་དུས་ཀ་ནས་འདི་ཡོང་ཡག་རྒྱུ་དེ་རྐྱེན་དེ་ང་རང་ཚོ་ནམ་རྒྱུན་གྱི་གཟུགས་པོའི་ལྗིད་ཚད་ད་ག་ནང་བཞིན་གྱི་ཨིན་སུ་ལིན་རེ་ཛིས་ཊེན་འདུག་ག་ཨིན་སུ་ལིན་དེ་སེན་སི་ཊིབ་ཆགས་ཡག་ད་ག་ནང་བཞིན་གྱི་འདི་ཆགས་ཡག་ལ་འདི་དང་འབྲེལ་བ་ཡོད་པའི་ཁ་ལག་རིགས། ཨ་ནི་ལུས་སྦྱོང་། ད་ག་ནང་བཞིན་ང་རང་ཚོ་ནམ་རྒྱུན་ངས་ད་གིན་སྙན་ཞུས་table salt ཞིག་འདུག་ཨང་། table salt དེ་ནས་བཅུད་ང་རང་ཚོ་དགོས་ཡག་བཅུད་མང་པོ་ཞིག་ཉམས་བསྡད་ཡོད། འདི་གཅིག་བྱས། ཨ་ནི་འདི་ནས་མཐའ་མ་རེད་དེ་ནམ་རྒྱུན་ནས་ངས་ག་ཞུ་དགོས་ཟེར་ན། ད་ལྟ་ང་རང་ཚོ་ཡོང་ཡག་གི་ཚལ་དང་ཤིང་ཏོག་རིགས་དང་དེ་མིན་གྱི་ས་ནས་ཡོང་ཡག་སྐྱེ་ཡག་གི་རུས་བཅུད་མང་པོ་ཅིག་ལ་ཡ་ས་བཅུད་ཉམས་པའི་རྐྱེན་གྱིས། ཨ་ནི་འདི་གའི་མང་ཆེ་ལ་སྦྱོར་རྟ་བྱེད་འཇོག་ལྟ་རེད་བ། ད་རྫས་བླུགས་ཅིག་སྐྱེ་བྱས་འདི་བྱེད་དགོས་རེད་བ། ལོང་། དེ་ཡིན་དུས་ཀྱི་ནས་ད་ལྟ་ང་རང་ཚོའི་ཤིང་ཏོག་ཚལ་རིགས་དང་ཁ་ཆུ་བས་ན་འདི་གི་བཅུད་འདི་ག་ལ་ག་ཚང་ཉམས་བསྡད་ཡོད་རེད། དེ་ཡིན་དུས་ཀྱི་ནས་ཚྭ་འདི་རང་བྱུང་གི་ཚྭ་འདི་སྔོན་མ་དང་མ་འདྲ་ད་ལྟའི་དུས་ཚོད་ལ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཚྭ་དེ་ཡང་གཟུགས་པོའི་ནང་ལོགས་ལ་དགོས་ངེས་ཅིག་ཡིན་ས་རེད། ད་ཡིན་ནའི་ལས་དེ་གའི་ཚང་མ་ཚད་རན་པོ་ཅིག་མཆོད་ཡ་དེ་ལས་གནད་འགག་ཅིག་རེད་ཤག་ད་དེ་ནས་མཐའ་མ་དེ་ཡིན་པས་ན་ད་སྤྲི་དཀར་གྱི་རིགས་ཀྱི་སྐོར་ལ་ཡིན་པས་ནས་ད་དེ་སྔོན་གྱི་ལེ་ཚན་ནང་ལོགས་ལ་འཇམ་དབྱངས་ལགས་ཀྱིས་ངོ་སྤྲོད་གནང་མྱོང་ཡོད། ད་མི་ཡ་ལོ་མཐོ་རུ་འགྲོ་དུས་ག་ནས་གཟུགས་པོའི་ནང་ལོགས་ལ་སྤྲི་དཀར་དེ་གལ་ཆེན་པོ་ཞེ་དྲག་ཅིག་གི་ཆགས་ཀྱི་ཡོད་ས་རེད་ལ། དེའི་འཕྲོད་བསྟེན་ལ་ད་གལ་ཆེ་ཆུང་དང་རྒྱུ་མཚན་དེ་གས་ཡང་ང་ཚོ་འཇམ་དབྱངས་ལགས་ཀྱིས་ནི་འགྲེལ་བཤད་ཅིག་གནང་རོགས་གནང་། བློ་ལ་ད་ག་རང་ད་ལྟ་སྒྲོལ་དཀར་ལགས་གསུངས་སྤྲི་དཀར་དེ་དམིགས་བསལ་ལོ་ཡར་རྒས་འགྲོ་དུས་ག་རང་ང་རང་ཚོ་ལ་གཟུགས་པོ་ལ་ཡ་སྤྲི་དཀར་དེ་ཚད་དེ་ལྡན་པ་དགོས་ཀྱི་ཡོད་རེད། ད་ད་ལྟ་ང་རང་ཚོ་ཁག་ཅིག་ག་ཟེར་ན་སྤྲི་དཀར་དེ་མང་པོ་ཟས་པས་ན་མཁལ་མ་ལ་དོགས་པ་ཐེབས་ཀྱི་རེད་ཟེར། མཁལ་མ་ན་གི་རེད་ཟེར་ཏེ། མཁལ་མ་ཁོ་རང་ནམ་རྒྱུན་ནས་མཁལ་མའི་གནས་སྟངས་ཡག་པོ་མེད་པ་དང་མཁལ་མའི་ན་ཚ་ཡོད་པ་ཅིག་ལ་ཡང་སྤྲི་དཀར་མང་པོ་ཟས་ན་ཡོང་གི་མ་རེད་བ། ཡིན་ན་ཡང་མཁལ་མ་ལ་དོགས་པ་གང་ཡང་མེད་པ་དང་མཁལ་མའི་གནས་སྟངས་ལ་ཅིག་མཁལ་མ་གང་ཡང་ན་གི་མེད་པ་དང་དེ་ཡང་མེད་པ་ཡིན་ན་སྤྲི་དཀར་དེ་དམིགས་བསལ་གྱི་ད་ལྟ་ལོ་ཡར་རྒས་འགྲོ་དུས་ཀྱི་ཚད་དེ་ལྡན་པ་དགོས་ཡག་དེ་སྤྲི་དཀར་དེ་ང་རང་ཚོ་ཤ་གནད་ཀྱི་གནས་སྟངས་ཡག་པོ་ཆགས་ཡག་ལ་ཡང་མེད་དུ་མི་རུང་བ་དེ་ང་རང་ཚོ་གཟུགས་པོའི་ནང་གི་བཅུད་དེ་སྤྲི་དཀར་རེད་ཆེ་བོ། སྤྲི་དཀར་དེ་གཅིག་གཅིག་པོ་ང་རང་ཚོ་ཤ་གནད་ཀྱི་གནས་སྟངས་གཅིག་པོ་མ་རེད་ལ། སྤྲི་དཀར་དེ་ཡག་པོ་ཟ་ཐུབ་པ་ཡིན་ན་ང་རང་ཚོ་གྲོད་ཁོག་དམིགས་བསལ་གྱི་སྤྲི་དཀར་དང་ཞག་རྩིའི་རིགས་ཡག་པོ་སླེབས་པ་ཡིན་ན་གྲོད་ཁོག་རྒྱགས་བསྡད་བྱས་ཨ་ནི་གང་བྱུང་མང་བྱུང་ཟ་ཡག་གོམས་གཤིས་སླེབས་ཀྱི་མ་རེད། བྱས་ཙང་འདི་ཡིན་དུས་ཀ་ནས་སྤྲི་དཀར་དེ་གལ་ཆེན་པོ་རེད་ལ། གཅིག་ཨ་ནི་སྤྱི་བཏང་གི་ང་རང་ཚོའི་འདི་ཡོད་རེད་བ། ད་སྤྲི་དཀར་འདི་ཟས་ནི་དམིགས་བསལ་གྱི་ཤ་གནད་དང་འབྲེལ་བ་ཡོད་པའི་ཕན་ཡོན་ཡོད་རེད་ལ། ད་ག་ནང་བཞིན་གྱི་ཨ་ནི་དཔེར་ན་ཆ་བཞག་ན་མཁལ་མ་ལ་ཡང་དོགས་པ་ཐེབས་ཡག་གི་གཞི་རྩ་རེད་དེ་མང་ཆེ་སྤྲི་དཀར་མ་རེད་ལ། གཅིན་སྙིའི་ན་ཚ། ཁྲག་ཤེད་ཀྱི་ན་ཚ། ད་ག་ནང་བཞིན་གྱི་གཟུགས་པོའི་ལྗིད་ཚད་མཐོ་པོ་ཡོད་པ་དང་ད་ག་ནང་བཞིན་གྱི་ཁྲག་ནང་གི་གནས་སྟངས་དེ་ག་dyslipidemia ཟེར་གྱི་འདུག་ག་འདི་ཁྲག་ནང་གི་གནས་སྟངས་ཡག་པོ་མེད་པ་དང་། ཨ་ནི་autoimmune དང་ད་ག་ནང་བཞིན་གྱི་གཉིད་ཡག་པོ་ཁུག་ཐུབ་མི་འདུག་དང་ད་ག་ནང་བཞིན་གྱི་ཨ་ནི་ཁོར་ཡུག་ནང་བྱུང་བའི་ཨ་ནི་གཟུགས་པོ་ལ་གནོད་ཡག་toxic ཟེར་དུས་འདི་འདྲའི་རིགས་དང་། ཨ་ནི་ཐ་མག་མང་པོ་འཐེན་ཡག་དང་ཨ་ནི་ཆང་ཨ་རག་མང་པོ་འཐུང་ཡག་དང་ཨ་ནི་ད་ག་ནང་བཞིན་དེ་མིན་གྱི་འདི་འདུག་ཨང་ད་དེ་ཤ་མང་པོ་ཅིག་གོམས་གཤིས་ལ་མགོ་ན་ན་ལམ་སང་ད་ཕྱི་ལོགས་ནས་ད་ལྟ་སྨན་འདི་འདྲ་ན་མགོ་སྨན་ ཟུག་གཅོག་གི་སྨན་འདི། རེད་བ། ཟུག་གཅོག་སྨན་འདི་འདྲ་མཆོད་ཡག་དང་ད་ག་ནང་བཞིན་ཡང་དེ་ཟེར་དུས་ན་བཏང་བས་ནི་ཡང་ཟུག་གཅོག་ཆག་ཡག་སྨན་འདི་དེ་ཚོའི་རིགས་དེ་གཟུགས་པོ་ལ་གནོད་ཡག་གི་མཁལ་མ་ལ་དོ་ཕོག་ཐེབས་ཡག་གི་གཞི་རྩ་ཆགས་ཀྱི་ཡོད་ལ། འདི་ཆགས་ཀྱི་ཡོད་རེད། ད་འདི་ཡིན་དུས་ཀ་ནས་ང་ཚོ་སྤྲི་དཀར་དེ་ང་རང་ཚོ་སྤྱིར་བཏང་གི་གཟུགས་པོ་ངས་ད་གིན་ངས་ཞུས་པ་ནང་བཞིན་ལོ་རྒས་འགྲོ་དུས་དགོས་ཡག་གི་གཞི་རྩ་ཆགས་ཀྱི་ཡོད་རེད་ལ། ད་ག་ནང་བཞིན་གྱི་སྤྲི་དཀར་དེ་ཚད་དང་ལྡན་པ་མེད་པ་ཡིན་ན་ང་རང་ཚོ་ཤ་གནད་དེ་གནས་སྟངས་ཨ་ནི་སྐྱོ་རུ་ཆགས་མེད་ན་ཨ་ནི་གཟུགས་པོ་རྒས་འགྲོ་ཡག་གི་གཞི་རྩ་དེ་ཆགས་ཀྱི་ཡོད་རེད། ལོང་། སྤྲི་དཀར་འདི་ད་ཟས་ད་ལྟ་འོ་མ་སྒོ་ང་འདི་གས་ཀྱི་ནང་ལོགས་ནས་ཡིན་ན་ཡང་ག་ནས་རེ་བྱས་ནས་ཡོང་གི་ཡོད་རེད། ད་སྤྲི་དཀར་འདི་ཟས་འདི་ང་རང་ཚོ་འདི་ཡོད་རེད་བ་ན། སྲོག་གི་རིགས་ཚང་མའི་ནང་ལ་པྲོ་ཊིན་ཡོད་རེད་བ་ན། སྤྲི་དཀར་ཡོད་རེད་བ། ད་འདི་གས་འདི་སྲོག་གི་རིགས་ད་སེམས་ཅན་གྱི་སྲོག་རིགས་ནས་ཡོང་བ་འདི་གས་བྱས། ད་ག་ནང་བཞིན་གྱི་ད་རང་བྱུང་ནས་ད་ངས་ད་ལྟ་སེམས་ཅན་ཟེར་བ་དེ་རང་བྱུང་ལ་བརྟེན་པའི་སེམས་ཅན་གྱི་སྲོག་འདི་གས་ནས་སྤྲི་དཀར་འདི་ད་སྤྲི་དཀར་གཙང་མ་དེ་ཆགས་ཀྱི་ཡོད་རེད་བ། ད་ག་ནང་བཞིན་གྱི་ཨ་ནི་སྒོ་ངའི་རིགས། ད་ག་ནང་བཞིན་གྱི་ཨ་ནི་ད་ཁག་ཅིག་ཡང་འདི་ནང་ལ་ཡོད་རེད། སོའི་འདུག་ག་ད་ལྟ་ཏོ་ཧྥུ་བཟོ་ཡག་གི་སྲན་མ་ཞིག་འདུག་ག་སྲན་མ། འདིའི་ནང་ལ་པྲོ་ཊིན་ཡོད་རེད། ད་ག་ནང་བཞིན་གྱི་ཡང་ང་རང་ཚོའི་ནམ་རྒྱུན་གྱི་སྲན་མའི་རིགས་ཁག་ཅིག་ནས་ད་ལྟ་beans འདི་peas པྲོ་ཊིན་ནས་ཡོད་རེད། ད་འདི་གས་ཡོད་རེད་ལས་གང་རེད་འདི་ཟོག་རིགས་ནས་ཡིན་གོ། སེམས་ཅན་ཟོག་རིགས། ཤ་དང་འདི་འདྲས་ཉ་ཤ་དང་ཨ་ནི་སྒོ་ངའི་རིགས། སྒོ་ངའི་ནང་ལ་ཡང་པྲོ་ཊིན་འདི་པྲོ་ཊིན་ནང་ལ་ཡང་ཁོ་རང་ནང་བཅུད་དེ་ཚད་དང་ལྡན་པ་དགོས་ཡག་གི་བཅུད་སྣ་ཁ་ཁ་ཤས་ཡོད་རེད། སྒོ་ང་འདི་ནང་ལ་ཡང་བཅུད་འདི་ཆ་ཚང་ཡོད་པ་བྱས་ཨ་ནི་ཁོ་བཅུད་འདི་ལྡན་པ་བྱེད་དགོས། བྱས་ཙང་དེ་མིན་གྱི་ཅིག་ང་རང་ཚོའི་ཞལ་ལག་རིགས་མང་པོ་མཆོད་གནང་ཐུབ་མེད་པ་ནས་ཉི་མ་གཅིག་ལ་སྒོ་ང་གཉིས་མཆོད་གནང་ཐུབ་པ་ནི་དེ་གཟུགས་པོ་ག་ལ་གང་འཚམ་གྱི་ང་རང་ཚོའི་གཟུགས་པོའི་ནང་ལ་དགོས་ཡག་པྲོ་ཊིན་འདི་ཚད་དེ་ལོན་འགྲོ་གི་རེད། བྱས་ཙང་པྲོ་ཊིན་འདི་གལ་ཆེན་པོ་རེད་ལ། པྲོ་ཊིན་འདི་གཅིག་ད་དཔེར་ན་ཅི་ཞིག་དཔེར་ན་ཆ་བཞག་ན་པྲོ་ཊིན་འདི་ཚད་དེ་ལྡན་པ་མཆོད་གནང་ཐུབ་པ་ནི་འདི་ང་རང་ཚོའི་གཟུགས་པོའི་ལྗིད་ཚད་མར་ཆག་ཡ་ལ་ཕན་གྱི་ཡོད། ད་ག་ནང་བཞིན་གྱི་ཤ་གནད་ཀྱི་ནུས་པ་གོང་འཕེལ་བཏང་ཡ་ལ་ཕན་གྱི་ཡོད། ད་ག་ནང་བཞིན་གྱི་ཅིག་ ཅིག་ལུས་སྦྱོང་མང་པོ་བྱེད་མཁན་དེ་ཚོ་ལ་ད་པྲོ་ཊིན་དེ་ཤ་དེ་སྤྲི་དཀར་དེ་མེད་དུ་མི་རུང་བ་རེད་བ། ད་ག་ནང་བཞིན་འདི་གཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་གཟུགས་པོ་ལ་ཅིག་དོ་ཕོག་ཞེ་དྲག་མ་ཐེབས་མཁན་དེ་འདྲ་ལ་ཡང་སྤྲི་དཀར་རིགས་དེ་མང་པོ་མཆོད་པ་ཡིན་ན། དེ་ཡང་ཆབས་ཆེན་བབས་མ་བབས་ཟེར་ཡ་དེ་དང་། ཨ་ནི་ཡང་མཁལ་མའི་ན་ཚ་སླེབས་ཡ་གཞི་རྩ་དེ་འདྲ་བྱེད་ཀྱི་ཡོད་དུས་ཀ་ནས། བྱས་ཙང་དེ་སྤྲི་དཀར་དེ་མཆོད་སྟངས་མཆོད་ལུགས་དང་། ཨ་ནི་སྤྲི་དཀར་ཡོང་སའི་ཁུངས་དེ་ག་དེ་གཙང་མ་ཡོང་དགོས་ཡ་དེ་དམིགས་བསལ་གལ་ཆེན་པོ་རེད་ཞུ་ཡ་ཡིན། ལགས་སོ་ལགས་སོ། ད་འཇམ་དབྱངས་ལགས་ཀྱིས་ད་ལྟ་གོང་ལ་ང་རང་ཚོའི་ཉིན་རེའི་འཚོ་བའི་ནང་ལོགས་ལ་ད་གཟུགས་གཞིའི་འཕྲོད་བསྟེན་གྱི་ཐོག་ལ་དོ་སྣང་བྱས་པའི་ཐོག་ནས་ཡང་ཁག་ཅིག་གིས་ཅིག་ངོས་འཛིན་ནོར་འཁྲུལ་ཤོར་བསྡད་པ་འདི་གས་ཡོ་བསྲང་གི་ཐོག་ནས་ངོ་སྤྲོད་ཅིག་གནང་སོང་ལ། ད་ཡིན་ནའི་ལས་ད་ལྟ་གོང་ལ་ངོ་སྤྲོད་གནང་པའི་ཉི་མའི་མདངས་འདི་གཟུགས་གཞིའི་གལ་ཆེན་པོ་ཅིག་གི་ཆགས་ཀྱི་ཡོད་པ་དང་། ཨ་ནི་འདི་ནས་ཞོགས་ཇ་མཆོད་མ་མཆོད་ཀྱི་ཐོག་ལ་ཡིན་ནའི་ལས་ཡང་གཟུགས་གཞིའི་འཕྲོད་བསྟེན་དང་འབྲེལ་བ་ཡོད་པ་ཅིག་ཁྲག་ནང་ལོགས་ལ་ཞག་རྩི་ཡག་ཉེས་ཀྱི་གནད་འགག་འདི་རེད། ད་ག་ནང་བཞིན་སྤྲི་དཀར་གྱི་སྐོར་དེ་ལས་གསུངས་སོང་། ད་ཡིན་ནའི་འདི་གས་ཀྱི་ཐོག་ནས་ད་འདིའི་བཅུད་འདི་གས་ང་རང་ཚོ་ཡང་ཟས་ཀྱི་ནང་ལོགས་ནས་རག་མ་ཐུབ་པ་དེ་འདྲ་ཡོད་པ་ཡིན་ན་ཡང་འཚོ་བཅུད་རིལ་བུའི་ཐོག་ནས་ཡང་དོ་སྣང་བྱེད་དགོས་ཡ་ར་ག་རེ་ཡོད་རེད་ལོ། ད་དཔེར་ན་ཆ་བཞག་ན་ཞག་རྩི་ཡག་ག་ཡི་ནམ་རྒྱུན་ནས་ཚད་དེ་ལྡན་པ་མཆོད་ཐུབ་ཀྱི་མེད་ན། ཨ་ནི་འདི་འདུག་ག་ཕིཤ་ཨོ་ཡལ་ཉ་སྣུམ་མཆོད་ན་ཐུབ་ན་ཡག་པོ། དམིགས་བསལ་གྱི་ཉ་སྣུམ་འདི་ཨོ་མེ་ག་3། ཨོ་མེ་ག་3་མཆོད་བཏང་ན་ཐུབ་ན་ཡག་པོ་ཡོད་རེད་ལ། ཨོ་མེ་ག་3་ནང་ནས་ཀི་རིལ་ཉ་ཤ་ཉ་ཆུང་ཆུང་ཞིག་ཡོད་རེད། ཀི་རིལ་ཨོ་ཡལ་ཟེར་མཁན་ཅིག་འདིའི་ནང་ལ་ཡོད་པའི་ཨ་ནི་ཉ་ཤའི་ཡོད་པའི་ཅིག་གི་བཅུད་དེ་སྤྱིར་བཏང་ཉ་ཤ་ལ་ཡོད་པའི་ནས་བཅུད་དེ་ཡག་ག་ཡོད་རེད་ལ། ཨ་ནི་ཉ་སྣུམ་ཟས་གནང་པ་ཡིན་ན་ཡིན་གཅིག་མིན་གཅིག་གི་འདིའི་ནང་ལ་ཡ་མར་ཀུ་རི་ཌིས་ཊིལ་དང་ཨ་ནི་འདིའི་བཟོ་སྟངས་བཟོ་ལུགས་ཐོག་ལ་ཡ་ཏོག་ཙམ་དོ་སྣང་གནང་དགོས་གོ། ཁ་སང་ནས་ཉའི་ཡང་འདི་ཡིན་ནའི་ལས་ཉ་སྣུམ་གྱི་ད་འཚོ་བཅུད་རིལ་བུ་ཡིན་ཚད་ལོ་མཆོད་ཡ་ཡོད་ས་མ་རེད་བ། འདི་ནང་ལོགས་ལ་སྦྱོར་རྟ་ག་རེ་བྱས་ཡོད་མེད་དེ། སྦྱོར་རྟ་བྱས་དང་ཨ་ནི་ཉ་སྣུམ་དེ་བཙིར་དུས་ཀ་ནས། འདི་ནང་ལ་ཡ་ཨ་ནི་བཙིར་དུས་ཀ་ནས་མར་ཀུ་རི་ཌིས་ཊིལ་ཟེར་ཆོག་རེད། འདི་བྱས་པ་ཡིན་ན་ཨ་ནི་གཟུགས་པོ་ལ་གནོད་ཡག་མར་ཀུ་རི་དེ་ཉུང་ཉུང་། ཨ་ནི་ད་ག་ནང་བཞིན་གྱི་ད་དཔེར་ན་ཆ་བཞག་ན་སྤྲི་དཀར་མཆོད་པ་ཡིན་ན་སྤྲི་དཀར་དེ་ཨ་ནི་ནམ་རྒྱུན་གྱི་ད་ཤ་དང་དེ་འདྲ་མ་མཆོད་མཁན་དེ་ཡིན་པ་ཡིན་ན་སྒོ་ང་མཆོད་ན་ཡག་པོ་ཡོད་པ་ཞུ་ད་གིན་ངས་ཞུས་པ་ནང་བཞིན། ཡང་དེ་མིན་ཨ་ནི་སྲན་མའི་རིགས་ནས་ཡོང་མགྱོགས་ཀྱི་སོའི་པྲོ་ཊིན་ཟེར་དེ་འདྲ་ཡོད་རེད། ད་པྲོ་ཊིན་དེ་གས་ཡོད་རེད། དེ་ལས་ཡང་དེ་གས་མཆོད་སྟངས་མཆོད་ལུགས་དེ་ཡང་ད་མ་གཞི་འདིའི་སྐོར་ལ་མཇུག་མ་ཅིག་ཞུས་ན་ད་འདི་ཡང་ཁོ་རེ་ཁོ་རེ་ཞུ་སྟངས་མང་པོ་ཡོད་རེད། དཔེར་ན་མཆོད་ཡག་དེ་ཡང་ལུས་སྦྱོང་དེ་དང་བྱས་ཙང་ཨ་ནི་ཆུ་ཚོད་ཕྱེད་ཀ་ཞུ་དགོས་མཆོད་གནང་ཐུབ་པ་ན་གཟུགས་པོའི་བེད་སྤྱོད་བྱེད་ཡག་དང་དེ་ཁོ་ལ་ཕན་ཡོན་དེ་ཁོ་ག་ལ་གང་འཚམ་ཡོད་རེད་ཞུ་ཡག་ཅིག་དང་། ཨ་ནི་ད་འདི་ནང་བཞིན་བྱས་ཨ་ནི་ད་ནི་ངས་ཚྭའི་སྐོར་ལ་ཞུས་པ་ནང་བཞིན་ཚྭ་དེ་དེ་ཤ་ནམ་རྒྱུན་ང་རང་ཚོ་བེད་སྤྱོད་དང་དཀར་པོ་དེ་མིན་པའི་ཨ་ནི་རེཌ་མིན་སོལ་ཟེར་མཁན་ཅིག་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་འབྲེལ་བ་ཡོད་པའི་པིང་ཧི་མ་ལ་ཡན་སོལ། ད་ག་ནང་བཞིན་གྱི་ཨ་ནི་འདི་ཡོད་རེད། ག་རེ་ཟ། སེལ་ཊིག་སོལ་ཟེར་ཅིག་ཨ་ནི་ཁག་ཅིག་མཚོ་ནས་བྱུང་བའི་ཚྭ་དང་ཁག་ཅིག་ཡང་རི་དང་འབྲེལ་བ་ཡོད་པའི་ཡིན་ནས་བྱུང་བའི་མའིན་ཟེར་གི་ལ། མའིན་འདི་འདྲ་ཡོད་སའི་ནས་བྱུང་བའི་ཚྭའི་རིགས་དེ་གལ་ཆེན་པོ་ཡིན་པ་དང་། དེ་གས་དེ་དམིགས་བསལ་གྱི་ད་ལྟའི་དུས་ཚོད་ལ་ཚྭ་དེའི་རིགས་དེ་ག་རེ་བྱས་ནས་དགོས་ཀྱི་ཡོད་ཟེར་ན། ང་རང་ཚོ་ས་བཅུད་དེ་ཉམས་བསྡད་པའི་རྐྱེན་གྱིས་ས་ནས་ཡོང་ཡག་བཅུད་རིགས་མང་པོ་ཅིག་ང་རང་ཚོའི་ད་ནམ་རྒྱུན་སྤྱོད་ཡག་གི་ཚལ་དང་ཤིང་ཏོག་ནང་ལ་མེད་དུས་ཀ་ནས་འདིའི་རིགས་དེ་ཚྭ་ནས་ཡོང་ཡག་གི་ཨི་ལེག་ཊོ་ལའིཊ་དང་དམིགས་བསལ་གྱི་མི་ནེ་རལ་དེ་ག་དེ་གལ་ཆེན་པོ་ཡོད་རེད་ཅེས་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ངས་གཅིག་ཞུ་ཡ་དེ་ཨ་ནི་དཔེར་ན་ཆ་བཞག་ན་ང་ཚོ་དེ་འདི་ཡོད་རེད་བ། ད་ལྟ་ཉི་མའི་མདངས་ལས་སྔོན་འགོག་བྱེད་ཡག་གི་ད་ཅིག་སྦྱོར་རྟ་མང་པོ་རྫས་མང་པོ་ཡོད་པའི་འདི་འདྲས་བྱུགས་པ་ལས་ཛིང་ཨོག་སའིཌ་ཟེར་མཁན་ཅིག་ཡོད་རེད། འདི་བེད་སྤྱོད་བཏང་གནང་ཐུབ་པ་ཡིན་ན་དེ་གཟུགས་པོ་ལ་གནོད་ཡག་གི་ག་ལ་གང་འཚམ་གནོད་ཡག་གི་རིགས་དེ་གཟུགས་པོ་ལ་སླེབས་ཀྱི་ཡོད་མ་རེད་ལ། ཉི་མའི་སྔོན་འགོག་བྱེད་ཡག་ཁོའི་ལས་ཀ་100%་གཞན་པ་དང་ནང་བཞིན་གྱི་བྱེད་ཐུབ་ཀྱི་ཡོད་རེད་ལ། ཨ་ནི་གཅིག་དེ་འདི་བྱས། གཉིས་པ་དེ་ཨ་ནི་ང་རང་གཟུགས་པོ་གནོད་ཡག་རིགས་དེ་ཡོང་གི་ཡོད་མ་རེད་བ། དཔེར་ན་ཆ་བཞག་ད་གིན་ངས་སྔོན་ལ་ཞུས་པ་ནང་བཞིན་ཉི་མའི་མདངས་ལ་བྱུག་ཡག་ད་ལྟ་སན་པྲོ་ཊེག་ཊར་དེ་ཚོའི་ནང་ལ་ཡག་སྦྱོར་རྟ་བྱེད་མགྱོགས་རྫས་སྣ་ཁ་མང་པོ་ཤོར་རེད། ད་འདི་གས་དེ་ང་རང་ཚོས་དེ་དཔེར་ན་ཆ་བཞག་འདི་འདྲས་ཅིག་ཕྱག་ལ་ཡོད་པ་ཡིན་ན་གཟིགས་དང་། འདི་ནང་ལ་ཀེ་མི་ཀལ་མང་པོ་ཡོད་རེད། འདི་གས་ཚང་མ་ནམ་རྒྱུན་ང་རང་ཚོ་མགོ་བཅད་མ་ཚུད་ཡག་ཀེ་མི་ཀལ་རེད། འདི་གས་དེ་ག་པར་གནོད་ཀྱི་ཡོད། ག་འདྲས་བྱེད་ཀྱི་ཡོད། ང་རང་སུ་མང་ཆེ་ཤེས་ཀྱི་ཡོད་མ་རེད་བ། ཟེར་ན་འདི་གས་རིགས་དེ་མང་པོ་ཅིག་གཟུགས་པོ་ལ་གནོད་ཡག་གི་རིགས་ཡོད་དུས་ཀ་ནས་ངས་ད་གིན་ངས་ཞུས་པ་ནང་བཞིན་ང་རང་ཚོ་པགས་པ་ལ་ཞིག་བྱུག་དུས་ཀ་ནས་པགས་པ་དེ་ཤ་རྒྱགས་ང་ཚོ་ཁྲག་ནང་འགྲོ་གི་ཡོད་རེད། ཁྲག་ནང་ཕྱིན་པ་ནི་ང་རང་ཚོ་གཟུགས་པོ་ལ་གནོད་ཡག་གི་གཞི་རྩ་དེ་བྱེད་དུས་ཀ་ནས་ཁྲག་དེ་ང་རང་ཚོ་གཟུགས་པོའི་ནང་ལ་ད་མཆིན་པ་གློ་བ་སྙིང་འདི་གས་ཚང་མ་ལ་འགྲོ་དུས་ཀ་ནས་ཨ་ནི་འདི་གཟུགས་པོ་ལ་གནོད་ཡག་འདི་ག་རེ་བྱེད་པ་ཟེར་ན་ང་ཚོའི་ཁྲག་ནང་ལོགས་ཀྱི་ཨེན་ཌོ་ཐེ་ལི་ཡམ་ཝོལ་ཟེར་གྱི་འདུག་ང་། ཁྲག་ནང་ལོགས་ཀྱི་རྩིག་པ་འདི་ག་ལ་དོ་ཕོག་ཐེབས་ཀྱི་ཡོད་རེད། རྩིག་པ་འདི་ག་ལ་དོ་ཕོག་ཐེབས་པ་ཡིན་ན་ཨ་ནི་ཁྲག་འགག་ཡག་གི་གཞི་རྩ་ཅིག་ཆགས་ཀྱི་ཡོད་རེད་ལ། ད་ག་ནང་བཞིན་ཁྲག་ནང་ལ་འདིའི་རིགས་དེ་མང་པོ་ཕྱིན་པ་ཡིན་ན་ང་རང་ཚོའི་གློ་མཆིན་པ་སྙིང་འདི་ག་ཚང་མ་ལ་འདི་སླེབས་ཀྱི་ཡོད་རེད། རྫས་གཟུགས་པོ་ལ་གནོད་ཡག་བྱས་ཙང་འདིའི་རིགས་དེ་གནོད་ཡག་དེ་ཨ་ནི་ད་ག་ནང་བཞིན་ང་རང་ཚོའི་བུད་མེད་ཀྱི་བེད་སྤྱོད་བཏང་ཡག་གི་ལིབ་སི་ཊིག་འདུག་ག་ མཆུ་ཏོ་བྱུག་ཡག་ད། ལགས། མཆུ་ཏོ་བྱུག་ཡག་ད་ག་ནང་ད་ག་ནང་བཞིན་ཞབས་སུས། ད་ག་ནང་བཞིན་མགོ་ལ་བྱུག་ཡག་ཤམ་པུ་རིགས་ཟེར་བ། མགོ་འཁྲུ་ཡག་ཡི་ཙི་ད། ད་དེ་གས་རེད་བ། ཨ་ནི་ད་ག་ནང་བཞིན་ང་རང་ཚོའི་གཟུགས་པོ་ལ་བྱུག་ཡག་གི་གཟུགས་པོ་འཁྲུད་ཚར་ནས་གཟུགས་པོ་ལ་བྱུག་ཡག་གི་ལོ་ཤུན་ཟེར་འདུག་ག་ཞག་རྩི། ད་ག་ནང་བཞིན་ང་རང་ཚོའི་ནང་ལ་བེད་སྤྱོད་བཏང་ལགས། རིགས་དེ་རེད་བ། ད་ག་ནང་བཞིན་ང་རང་ཚོ་ནང་ལ་བེད་སྤྱོད་བཏང་ཡག་གཙང་མ་བཟོ་ཡག་གི་རིགས། ཡི་ཙིའི་རིགས་དེ་ཚོའི་ནང་ལ་གཟུགས་པོ་ལ་གནོད་ཡག་གི་རྫས་ཞེ་པོ་ཅིག་ཡོད། ད་གིན་ངས་སྔོན་ཞུས་པ་ནང་བཞིན་1500་རིགས་རྫས་གནོད་ཡག་ཅིག་དེ་གའི་ནང་ནས་ཡུ་རོབ་ལ་300་མན་ཙམ་མེད་པ་བཟོས་ཚར། དེ་ད་ལྟ་ཡིན་ཨ་མི་རི་ཀ་ལ་འདི་གས་ཆ་ཚང་བེད་སྤྱོད་གཏོང་དགོས། བྱས་ཙང་ང་འདི་གས་ཡོད་དུས་ང་འདི་གས་འདི་ང་རང་ཚོ་གཟུགས་པོ་ལ་གནོད་ཡག་གི་འདི་ཟེར་གི་environmental toxicity། ད་ཆུའི་ནང་ལ་གནོད་ཡག་རིགས་ཡོད་རེད། མཁའ་རླུང་ནང་ལ་གནོད་ཡག་རེད་བ། བྱས་ཙང་གནོད་ཡག་རིགས་འདི་ང་རང་ཚོ་ཟས་གཅིག་པོ་མ་ཡིན་པའི་ཁོར་ཡུག་དང་འབྲེལ་བ་ཡོད་པའི་ཐོག་ནས་རླུང་ཐོག་ནས་གནོད་ཡག་ཡོང་གི་ཡོད་རེད། ད་ག་ནང་ཆུའི་ནང་ནས་གནོད་ཡག་རིགས་ཡོང་གི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་ནམ་རྒྱུན་བེད་སྤྱོད་བཏང་ནས་གནོད་ཡག་ཡོང་གི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་ཟས་ཀྱི་ནས་བཅུད་དེ་ནས་མ་བསྡད་པ་དང་། ད་ག་ནང་བཞིན་ང་རང་ཚོ་སྤྱོད་ལམ་ཏག་ཏག་མ་བསྡད་པའི་རྐྱེན་གྱིས་གཟུགས་པོ་ལ་གནོད་ཡག་རིགས་མང་པོ་བྱེད་ཀྱི་ཡོད་རེད་བ། དེ་ཙང་འདི་གས་ཡིན་དུས་ཀྱི་ནས་འདིའི་ཐོག་ལ་ང་རང་ཚང་མས་ཏོག་ཙམ་མཁྱེན་ཐུབ་པ་ཡིན་ན། ང་རང་ཚོ་གཟུགས་གནོད་ཡག་དེ་ངོ་མཁྱེན་པའི་ཐོག་ནས་ཉུང་རུ་བཏང་གནང་ཐུབ་པ་ཡིན་ན། ཁོས་ན་ཚ་ཆགས་ཡག་གི་གཞི་རྩ་མང་པོ་ཅིག་སྔོན་འགོག་ཆགས་འགྲོ་གི་རེད་བ། བྱས་ཙང་འདི་ཡིན་དུས་ཀྱི་ནས་འདིའི་ཐོག་ལ་དོ་སྣང་དང་། ད་ངས་ཞུ་དགོས་ཡག་འདི་འདི་གས་ལ་རྒྱབ་ལྗོངས་ང་རང་ཚོ་ཏོག་ཙམ་མཁྱེན་པ་ཡིན་ན། ད་ལྟ་ངས་ཞུ་དགོས་ཡག་འདི་ང་རང་ཚོའི་ནང་མི། ང་རང་འབྲེལ་བ་ཡོད་རྒྱུ་ནང་མི་དང་ཅིག་ངོ་ཤེས་པ་དང་འདི་གས་ཚང་མས་བེད་སྤྱོད་བཏང་དུས་ཀྱི་ནས། ད་ང་རང་ཚོའི་སྤྱི་ཚོགས། ང་རའི་སྤྱི་ཚོགས་ནང་ལ་ད་ག་ཚོད་བེད་སྤྱོད་ཡིན་དུས་ཀྱི་ནས། ད་ག་ནང་བཞིན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ད་ག་ཚོད་ཀྱི་བེད་སྤྱོད་འདི་བྱེད་ཀྱི་ཡོད་རེད་བ། རེད། དེ་ཡིན་རེད། དེ་སྤྱི་ཚོགས་ནང་བཞིན་ནས་ང་རང་ཚོའི་མི་རིགས་ཁོ་རང་ལ་ད་ག་ཚོད་འདི་དོ་ཕོག་འདི་སླེབས་བསྡད་ཀྱི་ཡོད་རེད་བ། ལོང་། བྱས་ཙང་འདི་ཡིན་དུས་ང་རང་ཚོའི་མི་རེ་རེ་གི་འདི་ཐོག་སྦྱང་ཤེས་ཐོག་ནས་འདི་ཐོག་ལ་ཅིག་ཤེས་བྱ་ཡོན་ཏན་ལེན་པའི་ཁྱོན་ནས་འདི་སྔོན་འགོག་བྱེད་ཡག་དང་འདི་ག་མཁྱེན་པ་ཡིན་ན། ང་རང་ཚོའི་ནང་མི་ཡག་པོ་ཆགས་ཡག་དང་སྤྱི་ཚོགས་ཡག་པོ་ཆགས་ནས་མི་རིགས་རྒྱལ་ཁབ་དང་འདི་ཚང་མ་ཆགས་ཡག་གཞི་རྩ་འདི་འདི་ཆགས་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཀྱི་ནས་འདི་གལ་ཆེན་པོ་ཅིག་ཡིན་པའི་ཐོག་ནས་དེ་རིང་ངས་ཞུ་དགོས་པ་དེ་དགོས་པ་རྒྱུ་མཚན་དེ་འདྲ་རེ་ཅིག་ཡིན་ཞུ་ཡ་ཡིན། ལོང་། ད་ད་ལྟ་ཡང་འཇམ་དབྱངས་ལགས་ཀྱིས་ངོ་སྤྲོད་གནང་བ་འདི་གས་ད་ལྟ་ད་འཛམ་བུ་གླིང་ནང་ལོགས་ལ་འཕྲོད་བསྟེན་ལ་དོ་སྣང་བྱེད་ཡ་འདི་ཁོ་བིད་ཏོག་དབྱིབས་ཀྱི་ད་འགོས་ནད་འདི་མ་ཐོན་པའི་གོང་དང་འདིའི་རྗེས་ཀྱི་གནས་སྟངས་ནས་བྱས་པ་ཡིན་ན། འཕྲོད་བསྟེན་ལ་དོ་སྣང་བྱེད་མཁན་འདི་ད་འཛམ་བུ་གླིང་ནང་ལོགས་ལ་ཤུགས་ཆེ་རུ་ཅིག་ཕྱིན་ཡོད་རེད། དམིགས་བསལ་ཨ་ནི་གཟུགས་པོ་ཅིག་གི་ལུས་སྦྱོང་ལུས་རྩལ་རྩེ་ཡག་ཡིན་ནའི་རེད། ཨ་ནི་ཞལ་ལག་མཆོད་ཡག་དང་ཟས་ད་མཆོད་ཡག་གི་རིགས་ལ་དོ་སྣང་བྱེད་ཡག་དེ་ཤུགས་ཆེ་རུ་ཕྱིན་ཡོད་རེད། འདི་ཡིན་ནའི་འཛམ་བུ་གླིང་གི་འཕེལ་ཕྱོགས་ཅིག་ཆགས་བསྡད་ཡོད་རེད། ད་ང་རང་ཚོ་ཡང་བོད་པའི་སྤྱི་ཚོགས་ནང་ལོགས་ནས་དེ་དོ་སྣང་དགོས་ཡག་དང་། ད་ད་ལྟ་ཡིན་པ་ཡིན་ན་ཅིག་གི་ཚོང་གི་འགྲན་རྩོད་ཤུགས་ཆེན་པོ་ཅིག་ད་ཅི་ལེ་ཚན་གོང་ལ་ངོ་སྤྲོད་ཞུས་པའི་སྐབས་ལ་འཇམ་དབྱངས་ལགས་ཀྱིས་ང་ཚོར་འགྲེལ་བཤད་གསལ་པོ་ཅིག་གནང་སོང་། ད་མང་པོ་ཅིག་དེ་ཚོང་དང་ཐད་ཀར་འབྲེལ་བ་ཡོད་པ་ཚོང་གཉེར་ཁང་ཆེན་པོ་དེ་ཚོ་ནི་ཚོང་གི་དགོས་མཁོ་དཔག་པའི་ནི་འདི་གི་ཞིབ་འཇུག་རིགས་འདི་སྟོན་ཡ་དང་དེ་གས་ཀྱི་ཐོག་ནས་ད་མང་པོ་ཅིག་དེ་མགོ་སྐོར་ཐེབས་འགྲོ་གི་ཡོད་རེད་བ། ད་ཡིན་ནའི་ལས་དེ་ང་རང་ཚོ་སྒེར་སོ་སོའི་ངོས་ནས་དོ་སྣང་གནང་པ་ཡིན་ན་ནུས་པ་འདི་མངོན་གསལ་དོད་པོ་ཅིག་རེད་བསམ་གི། ད་ཅིག་གི་ཉིན་མོ་རེ་རེ་གི་ཞལ་ལག་མཆོད་ཡ་ཡིན་ནའི་རེད། གཟུགས་པོ་སྦྱོང་བརྡར་གནང་ཡ་རེད་ཡིན་ནའི་རེད། འདི་གས་ད་རིང་ནས་འགོ་བཙུགས་གནང་པ་ཡིན་ནའི་ལས་འདིའི་རྗེས་ཀྱི་ཟླ་བ་གཅིག་ཕྱིན་པའི་རྗེས་ལ་གཟིགས་དུས་ག་ནས་ཡིན་པ་ཡིན་ན་ཟླ་བ་གཅིག་སྔོན་དང་ཟླ་བ་གཅིག་རྗེས་ཀྱི་ཁྱད་པར་འདི་མངོན་གསལ་དོད་པོ་ཅིག་ཐོན་ཐུབ་པ་ཅིག་ཆགས་ཀྱི་འདུག་ཨ། ད་ག་རང་སྒྲོལ་དཀར་ལགས། ད་སྒྲོལ་དཀར་ལགས་ཟླ་བ་གཅིག་སོང་། ངས་ད་གཟའ་འཁོར་གཅིག་ནང་ལ་ཁོ་རང་ཁོ་རང་རང་བཞིན་གྱི་འདི་ཆགས་འགྲོ། དཔེར་ན་ཆ་བཞག་ན་རང་བྱུང་གི་ཚྭ་འདི་མཆོད་བྱས། དེང་དུས་ཀྱི་སྤྱིར་བཏང་གི་བེད་སྤྱོད་བཏང་ཚྭ་དེ་རྦད་དེ་མེད་པ་བཟོས་གནང་བ་ཡིན་ན་ཁོ་རང་བཞིན་གྱི་གཉིད་ཡག་པོ་ཁུག་ཡག་གཟུགས་པོའི་ནང་བཞིན་གྱི་ནུས་པ་ཡག་རུ་འགྲོ་ཡག་ཁྲག་ཤེད་མར་ཆག་ཡག་ག་ལ་གང་འཚམ་ཕན་ཡོན་མང་པོ་ཡོད། དེ་ཡིན་དུས་ཀ་ནས་ཐོག་ལ་ནམ་རྒྱུན་ནས་དོ་སྣང་གནང་ཐུབ་པ་ཡིན་ན། འདི་ཡིས་ང་རང་ཚོ་དངུལ་ཁང་ནང་ལ་ཕྱག་ལས་གནང་ནས་དངུལ་ཁང་ནང་ལ་པེ་ཤག་བླུགས་ནང་བཞིན་འདི་ཡིས་ང་རང་ཚོ་ དངུལ་བཅོལ་ནང་བཞིན་གྱི་སོ་སོའི་གཟུགས་པོའི་བདེ་ཐང་དང་ཚེ་རིང་རུ་འགྲོ་ཡ་དེ་ཕ་གིའི་ཅིག་གི་དངུལ་ཁང་ནང་དངུལ་བཅོལ་ནང་བཞིན་ཐད་ཀར་དངོས་གནས་འབྲེལ་བ་ཡོད་པ་རང་ཅིག་གི་རེད་ཤག་ད་འཇམ་དབྱངས་ལགས་ཡིན་པ་ཡིན་ན། ཆེད་ལས་རང་ཅིག་ད་གའི་སྒང་ལ་གནང་གི་ཡོད་དུས་འདི་གའི་ཐོག་ལ་སྙན་ཐོ་དང་འདི་གའི་མང་པོ་ཅིག་གཟིགས་ཡོད་དུས་དངོས་གནས་ད་མི་ཚང་མ་སེམས་ཤུགས་འཕར་ཡག་ཅིག་ད་མང་པོ་ཅིག་དེ་ཡིན་པ་ཡིན་ན་སོ་སོས་དེ་འདྲས་ཀྱི་གནས་ཚུལ་རིགས་དེ་གའི་མང་པོ་ཅིག་གོ་སོ་སོའི་ངོས་ནས་གོམ་པ་ཅིག་སྤོ་ཡག་དེ་དཀའ་ལས་ཁག་ཅིག་རེད་བ། གོམ་པ་དེ་སྤོ་ཐུབ་པ་ཡིན་ན་ཨ་ནི་ཉི་མ་རེ་རེ་རེ་བྱས་བྱས་གོམས་གཤིས་ཆགས་བྱས་བྱས་ཨ་ནི་ཁོ་སྟབས་བདེ་པོ་ཅིག་ཆགས་ཀྱི་འདུག་ཨ། ད་ག་རང་ད་ག་ནི་སྒྲོལ་དཀར་ལགས་གསུངས་ནང་བཞིན་གོམས་གཤིས་དེ་གོམས་གཤིས་སླེབས་ཡག་དེ་དང་པོ་དེ་གོམས་གཤིས་སླེབས་ཡག་དེ་ཅིག་ག་ལ་གང་འཚམ་པ་ཅིག་འདི་གུ་ལ་དཀའ་ལས་དེ་མོ་ཟེར་ཡོད་དེ། གོམས་གཤིས་ཅིག་གཟུགས་པོ་ལ་ང་རང་ཚོ་གོམས་གཤིས་དེ་གོམས་གཤིས་ཅིག་འཇགས་ཚར་བ་ཡིན་ན་ཁོ་རང་བཞིན་གྱི་དེ་ཆགས་འགྲོ་གི་རེད་བ། བྱས་ཙང་འདི་ཡིན་དུས་ཀ་ནས་དཔེར་ན་ནམ་རྒྱུན་ནས་འདིའི་ཐོག་ལ་དོ་སྣང་ཡག་པོ་རེ་ཞིག་ཡོད་པ་ཡིན་ན་ད་ཚྭ་བེད་སྤྱོད་ཨ་ལས་གཞན་པ་ཕར་བཞག་ཚྭ་བེད་སྤྱོད་བཏང་ཡག་ནམ་རྒྱུན་ནས་ཆུའི་རིགས་དེ་ང་རང་ཚོ་མཆོད་ཡག་གི་ཆུ་དེ་ཆུའི་ནང་ལ་ག་རེ་ག་རེ་ཡོད་པ་དེ་ཧ་གོ་བ་ཡིན་ན་ཆུ་ག་འདྲས་མཆོད་དགོས་ཡོད་མེད་དང་། ད་ག་ནང་བཞིན་གྱི་ང་རང་ཚོ་ནམ་རྒྱུན་བེད་སྤྱོད་བཏང་ཡག་གི་ཨ་ལས་གཞན་པ་ཕར་བཞག་ན་སྣོད་ཆས་འཁྲུ་ཡག་ཡི་ཙི་དེ་ལས་གང་བྱུང་མང་བྱུང་བེད་སྤྱོད་བཏང་ན་གཟུགས་པོ་ལ་གནོད་ཡག་ཡོད་པ་དེ་མཁྱེན་པ་དང་། ང་རང་ཚོ་ནམ་རྒྱུན་རྟག་པར་བེད་སྤྱོད་བཏང་ཡག་གི་ཞབས་སུས། བུད་མེད་ཡིན་ན་ལིབ་སི་ཊིག་ད་ག་ནང་བཞིན་གདོང་ལ་ཞབས་སུས། ནམ་རྒྱུན་ང་རང་ཚོ་བེད་སྤྱོད་བཏང་ཡ་འདི་གའི་ཚང་མ་ལོག་ལ་ཡ་ང་རང་ཚོས་མཁྱེན་པའི་ཐོག་ནས་འདི་གའི་རྫས་སྦྱོར་ཉུང་བ་ཡོད་པ་དང་གཟུགས་པོ་ལ་གནོད་ཡ་དེ་ཉུང་བ་ཡོད་པའི་བཏང་གནང་བ་ཡིན་ན། ཚུར་ལོགས་ནས་ཡོང་ཡག་གི་གནོད་ཡག་རིགས་དེ་ང་རང་ཚོས་ཅིག་སྤང་གནང་ཐུབ་པ་ཡིན། སྤང་གནང་ཐུབ་པ་དང་ད་ག་ནང་བཞིན་ནམ་རྒྱུན་ང་རང་ཚོས་མཆོད་ཡག་ཞལ་ལག་རིགས་དེ་ག་དེ་ཡག་པོ་ཅིག་མཆོད་གནང་ཐུབ་ན། ཨ་ནི་ཕྱི་ལོགས་ནས་ཡོང་ཡག་གནོད་ཡག་དེ་ཉུང་རུ་ཕྱིན། ང་རང་ཚོ་ཟས་ཀྱི་ནམ་རྒྱུན་ནས་དགོས་ཡག་བཅུད་དེ་བཅུད་དེ་ལྡན་པ་མཆོད། ད་ག་ནང་བཞིན་གྱི་ལུས་སྦྱོང་དེ་འདི་ག་བྱུང་བ་ཡིན་ན། ང་རང་ཚོའི་སྤྱིར་བཏང་གཟུགས་པོའི་འཕྲོད་བསྟེན་དེ་ད་ང་རང་ཚོ་ང་ཚོ་མི་དཀྱུས་མ་དེ་འདྲ་ལ་ཡ་བརྟན་བཞུགས་རྒྱག་ཡ་ནི་ཡོད་མ་རེད་བ། ད་བླ་མ་དང་ང་རང་ཚོ་གཅིག་སྐྱབས་འགྲོ་ས་དེ་ལ་བརྟན་བཞུགས་ཕུལ་ཡོད་རེད། ང་རང་ཚོ་བརྟན་བཞུགས་དེ་ང་རང་ཚོ་འཕྲོད་བསྟེན་ལ་བདག་པོ་བརྒྱབ་བྱས། འདི་མཁྱེན་པའི་ཐོག་ནས་ཟས་དང་སྤྱོད་ལམ་དང་དེ་མིན་གྱི་ང་རང་ཚོ་བེད་སྤྱོད་བཏང་ཡ་དེ་གི་སྨན་ལ་ཐུབ་པ་ཡིན་ན་ང་རང་ཚོ་དགོས་ཡག་གི་བརྟན་བཞུགས་ཡོད་ན་མེད་ན་འོ་འདི་རེད་བ། བྱས་ཙང་ལོ་རྒས་འགྲོ་དུས་ཀ་ནས། ལོ་རྒས་འགྲོ་དུས་ཀ་ནས་ལོ་རྒུད། ན་ཚས་རྒུད་བྱས་ཨ་ནི་ལོ་རྒས་བྱས་ཕྱིན་པ་ཡིན་ན་སོ་སོ་ཁག་ནང་མི་ཁག་སྤྱི་ཚོགས་ཁག་གཅིག་པོ་མ་རེད། འགྲོ་སོང་གཅིག་པོ་འགྲོ་སོང་གཅིག་པོ་མ་རེད། ཁག་པོ་ཆགས་འགྲོ་རེད་བ། དེ་ཡིན་དུས་ཀ་ནས་ལོ་རྒས་འགྲོ་དུས་ཀ་ནས་གཟུགས་པོ་འཕྲོད་བསྟེན་དང་ལྡན་པའི་ཐོག་ནས་ལོ་རྒས་བྱས་ཨ་ནི་མི་ཚེ་སྐྱེལ་གནང་ཐུབ་སྐྱེལ་ཐུབ་པ་ཡིན་ན་དེ་ང་རང་ཚོ་ལོངས་སུ་སྤྱོད་པ་རེད་བ། དེ་དང་འདིའི་དགོས་ཡག་ལ་གལ་ཆེན་པོ་རེད་ཞུ་བ་ཡིན། ལོང་། ད་གནད་འགག་འདི་ང་རང་ཚོ་མི་མི་རེ་ངོ་རེའི་ངོས་ནས་ད་ཉིན་རེ་རེ་ལ་ཞལ་ལག་མཆོད་ཡག་འདི་ད་གང་ཐུབ་ཐུབ་ཀྱིས་སྤུས་དག་པོ་ཅིག་གི་མཆོད་ཡག་ཅིག་གི་སྦྱོར་རྟ་བྱས་པའི་རིགས་འདི་ཉུང་ཙམ་ཅིག་དང་། ཨ་ནི་འདི་གས་ཀྱི་ཐོག་ནས་གོམ་པ་ཅིག་སྤོས་གནང་ཐུབ་ཡིན་ན་ཨ་ནི་སྒེར་སོ་སོ་སོའི་འཕྲོད་བསྟེན་ལ་ཤུགས་རྐྱེན་ཅིག་གི་ཐེབས་ཀྱི་རེད་ལ། ད་ག་ནང་བཞིན་ང་རང་ཚོའི་སྤྱི་ཚོགས་རྒྱ་ཆེ་ས་ནས་ཨ་ནི་མི་རིགས་ད་ག་རང་འདི་གས་ཚང་མ་ཐད་ཀར་འབྲེལ་བ་ཡོད་པ་ཅིག་ཡིན་དུས་འཇམ་དབྱངས་ལགས་ཀྱིས་འདི་གའི་ཐོག་ལ་ཐུགས་སྣང་ཆེན་པོས་ད་ད་རིང་ང་ཚོའི་ནི་ལེ་ཚན་འདིའི་ནང་ལོགས་ལ་གཙོ་བོ་ངོ་སྤྲོད་གནང་ཡ་དེ་ཡིན་པས་ན། ད་གཟུགས་གཞིའི་འཕྲོད་བསྟེན་གྱི་ཐད་ལ་ནོར་འཁྲུལ་གྱི་ཐོན་སླ་བའི་རིགས་ལྔ་ཅིག་ད་དེ་ནས་ཉི་མ་ཚ་བོའི་འོག་ལ་བསྡད་པ་ཡིན་ན་པགས་པ་གནོད་པ་དང་འདི་གའི་གི་ཐོག་ནས་ཡང་ངོས་འཛིན་བྱེད་ཕྱོགས་རེད། ཞོར་ཇ་མཆོད་མ་མཆོད་ཀྱི་སྐོར། ཁྲག་ནང་ལོགས་ཀྱི་ཞག་རྩིའི་རིགས་ཀྱི་གནོད་པ། ཨ་ནི་ཚྭ་འདི་གཟུགས་པོའི་ནང་ལོགས་ལ་དགོས་གལ་ག་ག་ཚོད་ཆགས་ཀྱི་ཡོད་མེད། ཨ་ནི་དེ་བཞིན་སྤྲི་དཀར་གྱི་ད་གཟུགས་པོའི་ནང་ལོགས་ལ་གནད་འགག་ག་ག་ཚོད་ཡོད་མེད་འདི་གས་འཇམ་དབྱངས་ལགས་ཀྱིས་ད་ང་ཚོ་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་སོང་། ཨ་ནི་ད་རིང་དུས་ཚོད་བཏོན་གནང་བྱས་འབྲེལ་ཡོད་ཀྱི་གནས་ཚུལ་ཁག་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་སོ། སྒྲོལ་དཀར་ལགས་ཐུགས་རྗེ་ཆེ་གོ་སྐབས་གནང་བར། ལགས། ཨ་ནི་ང་ཚོའི་གསན་མཁན་རྣམ་པ་ཚོས་ད་རིང་གི་གཏམ་གླེང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། མི་རྣམས་དད་པ་དམ་ཚིག་གཙང་། སྐྱེས་པ་བཟང་